འཇམ་དཔལ་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཞེས། ལྷར་བཅས་སྲིད་ཞིའི་གཙུག་རྒྱན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། བོད་མི་ཡི་ངོ་བོ་དང་། དེ་ཡི་གཅིག་སྒྲིལ་གྱི་མཚོན་རྟགས། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་པ་ཡོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་བོད་རྒྱལ་ལོ་2153་ཟླ་བ་2་པའི་ཚེས་18་ནས་22་བར་དང་། ཕྱི་ལོ་2026་ཟླ་བ་4་པའི་ཚེས་5་ནས་9་བར་ཉིན་ལྔ་ཡི་རིང་། གཡུང་དྲུང་བོན་གྱི་གདན་ས་དཔལ་གཤེན་བསྟན་སྨན་རི་གླིང་དུ་བསྐྱང་རྒྱུའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་9་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་མཆོག་དཔལ་གཤེན་བསྟན་སྨན་རི་གླིང་གི་བཤད་སྒྲུབ་མཁན་རིན་པོ་ཆེ་མཆོག་དཔལ་གཤེན་བསྟན་སྨན་རི་གླིང་གི་བཤད་སྒྲུབ་སློབ་དཔོན་རིན་པོ་ཆེ་མཆོག་སྨན་རིའི་བཙུན་དགོན་རཏྣ་སྨན་གླིང་གི་མཚན་ཉིད་མཁན་རིན་པོ་ཆེ་མཆོག་བོན་གཞིས་ས་གནས་འགོ་འཛིན་མཆོག་བོན་གཞིས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་མཆོག་གྲྭ་ཚང་རིན་པོ་ཆེ་འདི་ཡི་དགེ་བའི་བཤེས་གཉེན་རྣམ་པ་དང་། དེའི་ནང་ཕྱག་ལས་གནང་མཁན་གྱི་ལས་ཀྱི་སྣེ་མོ་བ་རྣམ་པ། གཞུང་ཆེན་རིས་མེད་བགྲོ་གླེང་ཐེངས་9་པའི་དཔྱད་རྩོམ་དང་གསུང་བཤད་གནང་མཁན་གྱི་རིས་སུ་མ་ཆད་པའི་མཁས་དབང་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་ཚོགས་བཅར་བ། དགེ་འདུན་པ་དང་བཙུན་མ་རྣམ་པ། ས་གནས་འདིར་གཉུག་མར་གནས་པའི་སྐྱབས་གནས་དགེ་འདུན་པ་དང་བཙུན་མ་ཡོངས་ལ་ཐོག་མར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འཚམས་འདྲི་གྲངས་མེད་ཞུ། དེ་ནས་དེ་རིང་གི་མཛད་རིམ་སྙན་སྒྲོན་ཞུ་ཡ་ལ། མཛད་རིམ་དང་པོ། ཚོགས་བཅར་བ་དང་གསུང་བཤད་གནང་མཁན་རྣམ་པ་ཚོགས་ཁང་དུ་བཞུགས་གྲལ་འཁོད་རྒྱུ་གྲུབ་ཟིན་པ། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་རྣམ་གཉིས་ཚོགས་ཁང་དུ་ཞབས་སོར་འཁོད་རྒྱུ་གྲུབ་ཟིན། མཛད་རིམ་གསུམ་པ། སྐུ་མགྲོན་རྣམ་པས་སྣང་གསལ་མར་མེ་ཞལ་འབྱེད་གནང་རྒྱུ་གྲུབ་ཟིན། མཛད་རིམ་བཞི་བ། དཔལ་གཤེན་བསྟན་སྨན་རི་གླིང་གི་དབུ་མཛད་ལགས་ནས་མཛད་བཅུ་དང་བྱམས་མ་གསུང་བསྐུལ་གནང་བསྟུན། རྟེན་འབྱུང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། དེའི་རྗེས་ཇ་མཆོད་ཕུལ་རྒྱུ་གྲུབ་ཟིན། དེ་ནས་མཛད་རིམ་ལྔ་པ། དཔལ་གཤེན་བསྟན་སྨན་རི་གླིང་གི་ཟུང་དྲུང་དགེ་བཤེས་དགེ་ལེགས་ཉི་མ་མཆོག་ནས་ཕེབས་བསུ་དང་དགོན་པའི་ངོ་སྤྲོད་གསུང་བཤད་གནང་རྒྱུ། ནས་དེ་རིང་གི་རིས་མེད་བགྲོ་གླེང་ཐེངས་9་པའི་སྟེང་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34་པ་རིན་པོ་ཆེ་མཆོག་དང་། ནས་དམིགས་བསལ་སྐུ་མགྲོན་རང་གཞུང་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་མཆོག་ནས་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་མཁན་རིན་པོ་ཆེ་དང་སློབ་དཔོན་རིན་པོ་ཆེ། བཙུན་དགོན་རཏྣ་སྨན་གླིང་གི་མཚན་ཉིད་མཁན་རིན་པོ་ཆེ་གཙོས་བོན་གཞིས་ས་གནས་དང་འགོ་འཛིན་རྣམ་པ་ལ། ནས་འགོ་འཛིན་རྣམ་པ་གཞན་ཆོས་བརྒྱུད་ཁག་གི་གསུང་བཤད་སློབ་དཔོན་རྣམ་པ་དང་ཚོགས་བཅར་བ་གྲྭ་བཙུན་ཚང་མར། ཐོག་མར་ངས་དབུས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་དང་དཔལ་གཤེན་བསྟན་སྨན་རིའི་གླིང་གི་ཚབ་བྱས་ནས་ཚང་མ་ལ་བྱོན་པ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཚང་མས་མཁྱེན་གསལ་རེད། ད་ནི་ད་ལོ་རང་ཅག་བོད་འབངས་སྤྱི་བོ་གནམ་བསྟན་ཡོངས་ཀྱི་སྐྱབས་མགོན། ༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བོད་གངས་ཅན་ལྗོངས་ལ་དམིགས་སུ་བཟུང་། བོད་འགྲོ་བའི་དོན་ཆེན་ཐུགས་སུ་ཉར་ནས་སྐུ་སྐྱེ་བ་མི་བཞེས་ནས་དགུང་གྲངས་90་ལ་ཕེབས་པའི་ལོ་གཅིག་དང་། ཨ་ནི་བྱམས་བརྩེའི་ལོ་ཡིན་པས། ཨ་ནི་འདི་གའི་གི་དམིགས་བསལ་གྱི་དུས་ཆེན་འདི་འདྲ་ཅིག་ཨ་ནི་གཞུང་ཆེན་རིས་མེད་བགྲོ་གླེང་འདི་འདྲ་ཅིག་ཨ་ནི་གདན་ས་འདི་ཚོགས་ཐུབ་པ་ལ་ང་རང་ཚོ་ངོས་ནས་ཨ་ནི་རྟེན་འབྲེལ་དང་སྐལ་བ་བཟང་པོ་ཞིག་ཏུ་བརྩི་བཞིན་ཡོད། ན་ད་ད་ཐེངས་སྔར་ལས་མ་འདྲ་བ་ཨ་ནི་རིས་མེད་བགྲོ་གླེང་གཞུང་ཆེན་རིས་མེད་བགྲོ་གླེང་གི་འདི་གི་ཨ་ནི་གསུང་བཤད་སློབ་དཔོན་རྣམ་པ་རེད། ཨ་ནི་ཚོགས་བཅར་བ་མང་པོ་ཅིག་ཨ་ནི་སྔར་ལས་མང་པོ་ཅིག་ཕེབས་ཡོད་རེད། འདི་ནས་བསམ་པ་ལ་ཨ་ནི་ཚོགས་བཅར་མང་པོ་ཅིག་ཕེབས་ནས་བསམ་པ་ལ་ཨ་ནི་སྤྱིར་བཏང་གཅིག་ནས་ང་རང་ཚོ་འདི་ཨ་ནི་ལུང་པ་ཁུག་ཀྱོག་ནས་བསམ་པ་ལ་ ཕེབས་སྟབས་དང་དེ་ཚོའི་སྒང་ནས་ཡང་ཅིག་མི་བདེ་བ་དཔེ་མང་པོ་བྱུང་ཡོད་ཀྱི་རེད། གཉིས་ནས་ཡང་དགོན་པ་ང་ཚོ་དགོན་པ་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གི་སྒང་ནས་ཨ་ནི་རྣམ་པ་ཚོ་ལ་ཕྱོགས་གང་ཅིའི་ཐད་ནས་སྐུ་ངལ་བྱུང་བར་དགོངས་སེལ་དང་། ཨ་ནི་བཞུགས་གནས་དང་། བཞུགས་གནས་འདི་འདྲའི་གི་ག་རེའི་སྐོར་ལ་ཨ་ནི་དཀའ་ངལ་འདྲ་ཡོད་ན་ཨ་ནི་མགྲོན་གཉེར་རྣམ་པ་དང་དེ་ཚོ་ལ་ཨ་ནི་ཁ་ཐུག་ལ་བཤད། ཁྱོད་རང་ཚོ་ཨ་ནི་ཁ་ཐུག་ལ་ཨ་ནི་བཤད་ཞུ་རོགས་གྱིས་ཞུ་ཡ་ཡིན། སྤྱིར་བཏང་ནས་ང་རང་ཚོ་ཨ་ནི་ད་བཙན་བྱོལ་སྤྱི་ཚོགས་གཅིག་གི་སྒང་གི་ཨ་ནི་བཙན་བྱོལ་བ་ཡིན་པའི་ཆ་ནས་སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ཉུང་ཉུང་རེད། དེའི་ནང་ནས་ཨ་ནི་ཚང་མ་གི་ཨ་ནི་ཕྱི་མ་ཡིན་ནང་ཡིན་བསམ་ནས་ནང་གི་ནང་གི་རང་ཡིན་བསམ་ནས་ཨ་ནི་ཚང་མ་གི་ཨ་ནི་ག་རེ་དགོས་པ་ཡིན་ན་ག་རེ་མཐོང་བ་ཡིན་ན་ཡང་ག་རེ་ཅིག་ཁོ་རང་ཚོ་ལ་ཨ་ནི་མཐུན་རྐྱེན་ག་རེ་ཅིག་སྦྱར་དགོས་པ་ཡོད་ན་དེ་འདྲའི་ཡ་ར་ཞུ་རོགས་ཅིག་དང་། ང་ཚོ་ར་ཨ་ནི་ཕྱོགས་གང་ཅིའི་ཐད་ནས་ཨ་ནི་ང་རང་ཚོ་ཅིག་ནུས་པ་མཉམ་སྤུངས་གི་ཨ་ནི་ཁྱོད་ཚོ་ལ་ཞབས་འདེགས་ཞུ་ཡ་ཡིན་ཞུ་ཡ་ཡིན། དེ་གཅིག་བྱས། དེ་ནས་ན་ད་ཐོག་མར་གཡུང་དྲུང་བོན་གྱི་ད་ང་རང་ཚོ་ནི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རིའི་གླིང་འདི་ཨ་ནི་ངོ་སྤྲོད་ཞུ་བར་བྱེད་པ་ལ་ཨ་ནི་ཐོག་མ་ད་ང་རང་ཚོ་ཨ་ནི་རྩ་བའི་ཆ་ནས་ད་གཡུང་དྲུང་བོན་གྱི་སྲོལ་གཏོད་པ་པོ་སྟོན་པ་ཕྱི་རོལ་མོ། ད་ཡོངས་གྲགས་སུ་འདི་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་ཀུན་ལས་རྣམ་པར་རྒྱལ་བ་དེ་འདྲ་གསུང་གི་རེད། དེ་བོད་གངས་ཅན་ལྗོངས་སུ་སྐུ་སྐྱེ་བ་བཞེས་ནས་རྒྱལ་བའི་ལོ་མཛོད་12ཅིག་དེའི་ནང་དུ་ཐེག་པ་རིམ་དགུ་དང་ཨ་ནི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བཅས་གཏན་ལ་ཕབ་ཅིག་དེའི་ནང་ནས་ཨ་ནི་ཐེག་པ་རིམ་དགུ་ལབ་ནས་ད་ཨ་ནི་ཚང་མ་གི་རིས་མེད་བགྲོ་གླེང་མང་པོ་ཅིག་ལ་ཕེབས་ཡོད་རེད། ཨ་ནི་གོ་མྱོང་ཡོད་རེད། དེ་ནས་བསམ་པ་ལ་ད་ང་རང་ཚོ་ཨ་ནི་ཡང་ཐེག་པ་རིམ་དགུ་དེ་ལ་ཡང་ང་རང་ཚོ་གཏེར་ཁ་མ་འདྲ་བའི་སྒང་ནས་ཡང་ཅིག་དབུས་གཏེར་ལྷོ་གཏེར་བྱང་གཏེར་ལབ་ནས་ཡིན་བསམ་པ་ལ་ད་མང་པོ་ཅིག་དོན་གོ་མྱོང་དགོས་རེད། ད་ཡང་ཅིག་ཡོངས་གྲགས་འདྲ་བྱས་པ་ཡིན་ན་དེའི་རྒྱུད་ཐེག་བཞི་ཅིག་ཞྭ་གཤེན་ནང་གཤེན་སྲིད་གཤེན་ཁྲི་གཤེན་ཅིག་དེ་ནས་དགེ་བསྙེན་དྲང་སྲོང་ཨ་དཀར་བླ་མེད་རྫོགས་པ་ཆེན་པོ་ཅིག་ཡེ་གཤེན་ཅིག་བླ་མེད་རྫོགས་པ་ཆེན་པོ་ཅིག་དེ་ཡི་དགུ་དེ་ཨ་ནི་ཡོངས་གྲགས་སུ་དེ་འདྲ་ཅིག་ཡོད་རེད། དེ་ནས་རྒྱལ་བའི་སྐུ་རྟེན་རྫོགས་རྗེས་ད་གསུང་གི་བསྟན་པའི་ཉེ་དཔོན་གདོང་བསུ་མུ་ཆོ་ལྡེམ་དྲུག་བྱོན་ནས་བོན་ཐེག་པ་རིམ་དགུ་དང་སྒོ་བཞི་མཛོད་ལྔ་ཕྱི་ནང་གསང་གསུམ་བོན་སྡེ་ཐམས་ཅད་མདོ་འབུམ་རྒྱུད་མཛོད་བཞི་རུ་ཕྱེས་ནས་འཛམ་གླིང་གི་མཁས་པའི་རྒྱན་དྲུག་ལ་མྱུར་དུ་སྟེར་རེད། འཛམ་གླིང་མཁས་པའི་རྒྱན་དྲུག་གི་རང་གི་སྐད་རིགས་སོ་སོ་བརྒྱུད་ནས་མཁས་པ་མི་བཞི་དང་། དེ་ནས་བླ་ཆེན་དྲན་པ་ནམ་མཁའ་ལ་སོགས་ཀྱི་བཤད་སྒྲུབ་ཀྱི་བསྟན་པ་དེ་ཨ་ནི་སྟག་གཟིག་དང་ཞང་ཞུང་བོད་བྲུ་ཤ་རྒྱ་གར་རྒྱ་ནག་ལ་སོགས་ཡུལ་གྲུ་ཀུན་ལ་ཨ་ནི་དར་ཞིང་རྒྱས་པར་མཛད་ཡོད་རེད། དེའི་རིམ་པ་བཞིན་དུ་བྱུང་ནས་དེ་ནས་བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ་གི་སྐབས་སུ་གཤེན་ནམ་མཁའ་སྣང་བ་མདོག་ཅན་ད་ཁོ་རང་གི་དབུ་བླ་རེད། ཨ་ནི་ཁོ་རང་གི་བླ་མ་རེད། ཨ་ནི་འདིའི་བོད་རྒྱལ་32ལ་ཐུག་གི་བར་དུ་ཨ་ནི་རྒྱལ་པོ་རེ་ལ་སྐུ་གཤེན་རེ་དེ་འདྲ་བྱས་ཡོད་རེད། སྐུ་གཤེན་དེ་ཚོ་ཡང་ད་ག་ཟིག་ཞབས་བརྟན་དང་དེ་ཚོ་ཅིག་དེ་འདྲའི་རྣམ་པ་མ་ཡིན་པ། ཨ་ནི་གསང་སྔགས་དང་ཨ་ནི་རྫོགས་ཆེན་གྱི་ལུགས་ལ་ཨ་ནི་དེ་འདྲའི་རྦད་དེ་གྲུབ་སྟངས་དང་དེ་ཚོ་ཅིག་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲའི་རྐྱང་རྐྱང་བྱོན་ཡོད་རེད། ག་རེ་བྱས་ལབ་ན་ང་རང་ཚོ་ནམ་རྒྱུན་ཡོངས་གྲགས་སུ་ཨ་ནི་གནམ་གྱི་ཁྲི་བདུན་དེ་འདྲའི་གསུང་གི་ཡོད་རེད། ཨ་ནི་མང་པོ་ཟིག་ནས་བཤད་མ་ཟིག་ནས་བསམ་པ་ལ་གནམ་གྱི་ཁྲི་བདུན་ལབ་པ་དེ་ཨ་ནི་བོན་པོ་གི་བཤད་སྟངས་ཤིག་ཡིན་གྱི་རེད། ཅིག་ག་རེ་ཟེར། ཁོ་ཚོ་ཕྱག་དེ་ཨ་ནི་བང་སོ་ས་ལ་བཏབ་ཡོད་མ་རེད། གནམ་ལ་འཕུར་སོང་རེད། ཨ་ནི་ཅིག་སྤྱི་གཙུག་ལ་ཐག་པ་ཅིག་ཡོད་རེད། དེ་ལ་འཇུས་ནས་འགྲོ་སོང་། ཅིག་ཡར་ཕེབས་སོང་རེད་ལ་དེ་འདྲའི་མང་པོ་གསུང་མཁན་ཡོད་རེད། ཡིན་པ་ཡིན་ན་ར་དེ་དངོས་གནས་བྱས་པ་ཡིན་ན་དེ་འདྲའི་མ་རེད། ག་རེ་བྱས་ལབ་ན་ད་ང་རང་ཚོ་ཨ་ནི་རྫོགས་ཆེན་དང་སྔགས་དང་དེ་ཚོ་ཉམས་ལེན་བྱེད་མཁན་གྱི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཞིག་དེ་ཅིག་གྲུབ་པ་ཐོན་པ་དེ་འདྲའི་ཤ་སྟག་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ད་ནམ་རྒྱུན་ཅིག་ཡོངས་གྲགས་སུ་བྱས་པ་ནི་སྐུ་ལུས་འོད་དུ་བཏང་ལ་ནི་འཇའ་ལུས་འཕོ་བ་ཆེན་པོ་དེ་འདྲའི་གི་ཕྱག་ནས་ཨ་ནི་འོད་ལ་ཐིམ་སོང་བ་དེ་འདྲའི་རྒྱུ་མཚན་རེད་མ་གཏོགས་ཨ་ནི་ཐག་པ་ཅིག་ལ་འཇུས་ནས་གནམ་ལ་གཤེགས་སོང་གི་དེ་འདྲའི་ཁྱོན་ནས་མ་རེད། ཨ་ནི་བོད་རྒྱལ་གཉིས་པ་མུ་ཁྲི་བཙན་པོ་ཡིན་ན་ར་ཁོང་རིགས་ར་ཨ་ནི་གསང་སྔགས་ཀྱི་བསྐྱེད་རྫོགས་དང་དེ་ཚོ་ལ་ཨ་ནི་མངའ་བརྙེས་མཁན་གྱི་དེ་འདྲའི་རྐྱང་རྐྱང་རེད། དེ་ནས་བསམ་པ་ལ་འོ་དེ་ངས་ཞོར་ནས་ཅིག་བཤད་ཡིན། ད་དེ་ནས་ད་དེ་འདྲའི་རིམ་པ་བཞིན་དུ་བྱོན་ནས་ཨ་ནི་བོན་གྱི་བསྟན་པ་འདི་ལ་ད་སྔ་དར་དང་ཕྱི་དར་བར་དར་ལབ་ནས་ད་རྦད་དེ་མང་པོ་ཅིག་གོད་ཆག་མང་པོ་ཅིག་བྱུང་ནས་བསམ་པ་ལ་ཨ་ནི་ད་དེ་འདྲའི་གི་ཡང་གཏེར་སྟོན་དེ་ཚོ་ལ་ཡང་རིམ་པ་བཞིན་དུ་ཨ་ནི་སྔ་དར་བར་དར་ཕྱི་དར་བྱས་ཡོད་གི་རེད། ད་ཕྱི་ལོ་བསྟན་པ་ཕྱི་དར་གི་སྐབས་སུ་བྱས་པ་ཡིན་ན་ཨ་ནི་1817གི་ལོ་ལ་ད་བསྟན་པའི་དེད་དཔོན་ཆེན་པོ་ཞིང་ཆེན་ཀླུ་དགའི་ལྷོ་འབྲུག་མཚམས་ཐད་ཀར་ནས་ཟབ་མོ་བོན་གཏེར་བཞེས་ནས་དེ་ནས་ཕྱི་དར་བསྟན་པའི་དབུ་བརྙེས་རེད། དེ་ནས་རིམ་པ་བཞིན་དུ་གཙོ་བོ་བཀའ་བབས་རྣམ་བཞི་གི་བུ་ཆེན་བཞི། རྒྱལ་རིགས་དྲུག་དང་དབང་ལྡན་བཞི། གྲུབ་ཐོབ་པ་དང་མཁས་པ་རྨེ་ལ་སོགས་མང་དུ་བྱོན་ནས་འདི་ཚོ་ཚང་མ་གདུང་རྒྱུད་ཆེན་པོ་རྐྱང་རྐྱང་རེད་འདུག་ཁོ་རང་ཚོ་གི་ཨ་ནི་ད་གཡུང་དྲུང་བོན་གྱི་བསྟན་པ་འདི་ཉམས་གི་མ་གཞི་ཨ་ནི་རིམ་པ་བཞིན་དུ་འདི་འདྲའི་རྒྱུན་བསྐྱངས་རྒྱུ་དེ་འདྲ་རེད། ཁྱད་པར་དུ་རྒྱལ་བ་དྲུག་གི་བརྒྱུད་འཛིན་གསང་སྔགས་དང་དབུ་ཚད་ཀྱི་བོན་ལ་མངའ་བརྙེས་པའི་བོན་གྱི་སྤྱི་འདུན་ཆེན་པོ་འགྲོ་མགོན་བློ་གྲོས་རྒྱལ་མཚན་ལ་སོགས་གཡས་རུ་སྟོན་པ་18བྱུང་རེད། ཨ་ནི་ དེ་ཚོ་གི་ཚང་མ་གི་ཀམ་མཛོད་ས་གསུམ་ཨ་ནི་འཆད་རྩོད་རྩོད་གསུམ་གྱི་སྒོ་བོ་དེའི་སྐབས་སུ་ཨ་ནི་བོན་པོ་གི་བསྟན་པ་རྒྱ་ཆེན་པོ་ཨ་ནི་བཤད་སྒྲུབ་ཀྱི་བསྟན་པ་འདི་རྒྱ་ཆེན་པོ་འཕེལ་ཡོད་རེད། དེ་གཅིག་བྱས། དེ་ནས་ད་ཕྱི་ལོ་1356་ལོ་རྣམ་འདྲེན་རྒྱལ་བའི་རྒྱལ་ཚབ་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་ད་སྨན་རི་བཀྲ་ཤིས་སྨན་རི་དགོན་དེ་ཕྱག་བཏབ་མཁན་གྱི་གཙོ་བོ་རེད། ད་མཁན་རབས་བརྩིས་ཡོད་ན་སྨན་རིའི་མཁན་རབས་ད་ལྟ་34་ལ་ཕེབས་ཡོད་རེད། ཨ་ནི་སྨན་རིའི་མཁན་རབས་དང་པོ་དེ་རེད། དེ་ཨ་ནི་འདི་ནི་སྐུ་འཁྲུངས་རྗེས་ཨ་ནི་1405་དེ་ལ་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་སྨན་རི་དགོན་ཕྱག་བཏབ་པ་རེད། དེ་བཏབ་ནས་བཟུང་སྟེ་ཨ་ནི་ང་རང་ཚོ་མདོ་སྔགས་རྫོགས་གསུམ་དང་དེ་ནས་ཨ་རྫོང་སྙན་གསུམ་ཚང་མ་གི་བརྒྱུད་པ་ཐམས་ཅད་གཅིག་ཏུ་བསྡུས་ནས་ཨ་ནི་ད་ཆུ་བོ་བཟོ་འདྲ་བགྱིས་ན་ར་རྒྱ་མཚོ་ནང་བཞིན་གཅིག་ཏུ་བབས་པ་ནས་ཀྱི་བཞིན་དུ་ཕྱི་ནང་གསང་གསུམ་གྱི་བརྒྱུད་གསུམ་བསྟན་པའི་མངའ་བདག་བཞེས་ཏེ་ཡར་ངོ་ལ་འཆད་ཉན་དང་། མར་ངོ་ལ་བསྙེན་སྒྲུབ་བྱས་ནས་ཨ་ནི་ཟླ་བ་གཅིག་གི་ནང་ལོགས་ལ་ཉི་མ་15་ལ་འཆད་ཉན་དང་ནི་འདི་འཆད་རྩོད་རྩོམ་གསུམ་བྱེད་ཡ་རེད། ཉི་མ་15་ལ་སྒོམ་སྒྲུབ་བྱེད་ཡ་རེད། དེ་འདྲའི་གི་སྲོལ་བསྐྱངས་རེད། དེ་ནས་རིམ་པ་བཞིན་དུ་རྒྱལ་བ་སྨན་རིའི་མཁན་རབས་རིམ་བྱོན་ནས་ད་ལྟའི་རྒྱལ་བ་སྨན་རིའི་ཁྲི་འཛིན་34་པ་ལ་ཐུག་གི་བར་དུ་བཤད་སྒྲུབ་གཉིས་ལྡན་གྱི་ད་གྲྭ་ས་ཆེན་པོའི་སྲོལ་རྒྱུན་ལབ་ན་རེད། ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དེ་འདྲའི་ནང་རེད། ཨ་ནི་རྗེ་རྒྱལ་བ་མཉམ་མེད་ཤེས་རབ་རྒྱལ་མཚན་དང་རྗེ་ཙོང་ཁ་པ་གཉིས་དུས་མཉམ་རེད། ཁོ་གཉིས་དུས་མཉམ་ཡིན་པ་མ་ཚད་ལྷག་པར་དུ་ཁོ་གཉིས་ཀ་ཨ་ནི་མཇལ་འཕྲད་བྱུང་ནས་ཨ་ནི་བཀའ་མོལ་གནང་ཡ་དེ་འདྲའི་དཔེ་མང་པོ་ཡོད་རེད། ཨ་ནི་དབུས་ནས་མཇལ་བའི་ཞིང་དུ་ཕན་ཚུན་གླེང་མོལ་ཞིབ་ཚགས་གནང་བ་དང་ཁྱད་པར་དུ་བོན་འདུལ་བའི་བརྒྱུད་པ་འདི་དུས་སྙིགས་མའི་དབང་གིས་འདུལ་བའི་བསྟན་པ་རྟག་ཙམ་འཛིན་པའི་དུས་ལ་བབ་ཀྱིས་སོ་གས་ཀྱི་ཚུལ་གྱིས་བགྲོ་གླེང་མ་འདྲེས་རང་མཐུན་བྱུང་བས་དག་སྣང་འོད་ནོར་བུའི་འོད་ཀྱིས་ཁྱབ་པ་གནང་ཞིང་ཕན་ཚུན་ལ་བསྟོད་བསྐུལ་གྱི་ཤོ་ལོ་ཀ་རེ་ཕུལ་ཞུས་ཡོད། ཨ་ནི་དེ་འདྲའི་གི་བགྲོ་གླེང་དང་དཔེ་ཐུགས་གཤིས་ཞིམ་པོ་ཡོད་པ་དེ་འདྲའི་ཨ་ནི་ང་རང་ཚོ་ལོ་རྒྱུས་ཁག་ན་མཇལ་ཡ་ཡོད་རེད། ཨ་ནི་ད་ནངས་ཞོགས་པ་ཨ་ནི་ང་རང་ཚོ་འདི་འདི་ཞལ་འདོན་དབུ་འཛུགས་གོ་ནི་སྐབས་སུ་བདེ་ཆེན་རྒྱལ་པོ་དེ་རྗེ་ཙོང་ཁ་པ་གི་མཛད་རྒྱུ་རེད། ཨ་ནི་དེ་བསམ་པ་ལ་ཨ་ནི་ཁོང་གཉིས་ཀ་ལ་ཁོང་རིགས་གཉིས་ལ་ཨ་ནི་ཞུ་བོ་ཐུགས་གཤིས་ཞིམ་པོ་ཡོད་པ་དེ་འདྲི་ཡོད་ཡོད་པ་དེ་ཨ་ནི་དེ་འདྲའི་ཧ་གོ་རེད། ད་དེ་ནས་རིམ་པ་བཞིན་དུ་མར་བྱུང་ནས་ད་1959་ལོ་བྱས་ད་ང་ཚོ་བོད་ས་ཡོངས་རྫོགས་ཨ་ནི་ཤོར་བྱས་ཨ་ནི་ག་རེ་བྱས་ན་ང་རང་ཚོ་ཨ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་གཙོས་པའི་ཆེ་བའི་ཆོས་ལུགས་རིས་མེད་ཀྱི་བསྟན་འཛིན་མང་པོ་ཞིག་བཙན་བྱོལ་ལ་ཕེབས་ཡོད་རེད། དེའི་ནང་དེའི་ཁྲོད་ནས་ཨ་ནི་ད་གཡུང་དྲུང་བོན་གྱི་ར་ཨ་ནི་སྐྱེས་ཆེན་གྱི་སྐྱེ་བོ་མང་པོ་ཅིག་ད་ཚང་མ་མཁྱེན་གསལ་རེད། ཁྲི་འཛིན་32པ་33པ་ཨ་ནི་རིམ་པ་བཞིན་དུ་ད་ག་རང་མང་པོ་ཅིག་ཕེབས་ཡོད་རེད། དེའི་ནང་ནས་ཕེབས་པའི་ཁྲོད་ནས་དེ་གཡུང་དྲུང་གླིང་གི་མཁན་ཆེན་ཤེས་རབ་བསྟན་པའི་རྒྱལ་མཚན་རིན་པོ་ཆེ་མཆོག་དང་སྨན་རིའི་ད་སྐྱབས་རྗེ་ཞིང་གཤེགས་དམ་པ་སྨན་རིའི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་རྣམས་ཀྱིས་ཐུགས་ཁུར་རྒྱ་ཆེ་བཞེས་ནས་དེ་ནས་1967་ལོ་དེ་ལ་སྡོད་གནས་ས་ཆ་ཉོ་སྒྲུབ་དང་བོན་གཞིས་ཐོབ་རྒྱལ་གསར་བའི་གཞིས་ཆགས་གསར་འཛུགས་ལ་སོགས་པའི་མཛད་པ་རྒྱ་ཆེ་བསྐྱངས་ཡོད་རེད། དེ་ཡང་ནི་སྐྱབས་རྗེ་ཞིང་གཤེགས་དམ་པ་ཡོངས་འཛིན་རིན་པོ་ཆེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བྱས་ཨ་ནི་ཁྱོད་ཚོ་བོན་པོ་ར་མང་པོ་འདུག་ཡིན་པ་ཡིན་ན་ར་ཁྱོད་ཚོ་ཁ་ཐོར་དུ་གནས་བསྡད་འདུག་ཨ་ནི་འདི་ཚོ་ལ་ཨ་ནི་ཁྱོད་ཚོ་རུབ་རུབ་བྱས་ནས་ཨ་ནི་སོ་སོ་གི་བསྟན་པ་འདི་སོ་སོ་གི་བདག་པོ་བརྒྱབ་ནས་བོད་རང་གི་ས་དར་རྡོ་དར་གྱི་ཨ་ནི་རིག་གཞུང་འདི་དང་བསྟན་པ་འདི་ཨ་ནི་ཉམས་གི་མ་བཞུགས་ནས་ཨ་ནི་བསྐྱར་གསོ་འདི་འདྲ་བྱས་ཏེ་ནས་ཁྱོད་རང་ཚོ་ལ་ཨ་ནི་འདི་འདྲའི་གི་གཞིས་ཆགས་དང་འདི་ཚོ་གསར་འཛུགས་བྱས་ན་ཡག་པོ་འདུག་ཟེར་བཀའ་སྩལ་བ་ནང་བཞིན། དེ་ནས་ད་གཡུང་དྲུང་གླིང་གི་མཁན་ཆེན་རེད། ཨ་ནི་སྐྱབས་རྗེ་ཞིང་གཤེགས་དམ་པ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་རྣམས་ཀྱིས་ད་ས་ཆ་འདི་ཉོ་བར་བྱེད་པ་ལ་དཀའ་ལས་དཀའ་ཚེགས་དཔེ་མང་པོ་བརྒྱབ་ཡོད་རེད། དཔེ་བཞག་ཡ་ན་ཨ་ནི་དང་པོ་མི་སྣ་ལས་ན་ས་ཆ་གཅིག་ཉོ་སྒྲུབ་བྱས་ཡོད་རེད། ཨ་ནི་ཏག་ཏག་འགྲིག་གོ་ནས་བསམ་པ་ལ་ཡང་མང་པོ་ཅིག་གིས་ལབ་ནས་ད་བོན་པོ་དེ་སྡུག་ཅག་ཡིན་གི་རེད། དེ་འདྲའི་རྒྱག་ཡ་ཡོད་མ་རེད་འདྲ་ལབ་ནས་ཡང་ཚང་མ་མང་པོ་ཅིག་བྱས་ནས་དེ་ནས་ཉོ་མ་ཐུབ་ནས་ཡང་ས་ཆ་གཞན་དུ་སྤོ་དགོས་ཐུག་ཡོད་རེད། དེ་ནས་ལྡེ་ར་ལྡུན་ལ་ཅིག་རག་རེད། དེ་ཡང་ཉོ་བྱས་ནས་ད་ཕལ་ཆེར་སང་ཉིན་འགྲིག་འདུག་བསམ་བསམ་བྱས་ནས་བསམ་པ་ལ་ཡང་དེ་ཡང་བོན་པོ་དེ་ཡང་ཅིག་ད་ཚང་མ་གི་དཀྲུག་ཤིང་འདྲ་བརྒྱབ་ནས་ལབ་དགོས་ར། ཨ་ནི་དེ་འདྲ་བྱས་ནས་ཨ་ནི་ཉོ་ཐུབ་ཡོད་མ་རེད། དེ་ནས་རིམ་པ་རིམ་པ་བཞིན་དུ་དེ་ནས་ད་ང་ཚོ་མཐའ་མ་སྔ་མ་ལ་ད་འདི་ལ་རྒྱག་ཐུབ་ཡོད་རེད། རྒྱ་གར་གི་ས་ཆ་ལག་པ་འདི་ལ་ཉོས་རེད། ས་ཆ་ཁུག་ཀྱོག་རེད་འདུག་ང་ཚོ་ར་ཁག་མི་འདུག་ར། རྩེད་མོ་བྱེད་རྩེད་བྱེད། དེ་ནས་དེ་ནས་དཀའ་ངལ་མི་ཉུང་བ་ཞིག་འཕྲད་ཡོད་རེད། དེ་ནས་རིམ་པ་རིམ་པ་བཞིན་དུ་དེ་ནས་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་བཀའ་དྲིན་གྱི་འོག་ལ་དེ་ནས་རིས་སུ་མ་ཆད་པའི་བགྲོ་གླེང་རབ་དང་རིམ་པ་མང་པོ་ཞིག་བྱུང་ནས་ད་ལྟ་ད་དཔེ་ཨ་ནི་རིས་མེད་གཞུང་ཆེན་བགྲོ་གླེང་ཐེངས་དགུ་པ་འདི་འདྲའི་ཚོགས་པ་བྱེད་པ་ལ་ཨ་ནི་གཅིག་གཅིག་ལ་རྒྱུས་ལོན་བྱས་ནས་བསམ་པ་ལ་ཨ་ནི་ང་རང་ཚོ་ལ་ཆོས་ལུགས་ཐམས་ཅད་ཀྱི་ངོ་བོ་གཅིག་ཏུ་འདུས་པའི་གི་ཨ་ནི་མྱོང་སྣང་དང་ཚོར་བ་འདི་འདྲའི་མང་པོ་བྱུང་དགོས་རེད། དེ་བྱུང་བ་དགོས་དེ་འདྲའི་ཞིག་རེད་འདུག་དེ་ནས་ད་རིམ་པ་བཞིན་དུ་1969་ལོའི་ཟླ་བ་དང་པོའི་ཟླ་བ་11་པའི་ཚེས་5་ཉིན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་33་པ་ལུང་རྟོགས་བསྟན་འཛིན་རིན་པོ་ཆེ་མཆོག་གིས་འགྲོ་བ་སྤྱི་དང་ལྷག་པར་དུ་གཞིས་བྱེས་བོན་འབངས་ཡོངས་ཀྱི་སྤྱི་གཙུག་གི་ནོར་བུ་དང་འདྲེན་པའི་དཔོན་སྲས་རྒྱལ་བ་སྨན་རིའི་གསེར་ཁྲིར་མངའ་གསོལ་མཛད་པ་དང་། རྒྱལ་བ་སྨན་རིའི་མཁན་སློབ་ཟུང་འབྲེལ་གྱིས་དཀའ་བ་མ་ལུས་ཁྱད་དུ་བསད། སྐོམ་པ་མ་ལུས་ཡོངས་སུ་གནང་ནས་རྟེན་དང་བརྟེན་པ་ཐམས་ཅད་ད་ལྟ་ད་མཐོང་བཞིན་པ་ཁྲ་ཆིལ་ལེ་འོད་སྤུངས་པའི་འདུས་འདི་ནང་རེད། ད་ཁྱད་པར་དུ་1978་ལོའི་ཟླ་བ་4་པའི་ཚེས་11་ཉིན། ཨ་ནི་སྐྱབས་རྗེ་ཁྲི་འཛིན་33པ། ཁྲི་འཛིན་ཞིང་ཁམས་དམ་པ་ཁོང་རིགས་ཀྱི་བཤད་སྒྲུབ་འདུས་སྡེ་ས་ཚིགས་ནང་ནས་སྐྱབས་རྗེ་ཞིང་གཤེགས་དམ་པ་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་དང་། ལྷ་རམས་པ་དགེ་བཤེས་བརྩོན་འགྲུས་གོང་འཕེལ་གཙོ་བྱས་དཔེ་སྐྲུན་དགེ་རྒན་རྣམ་པ་གནང་ནས། དེ་ནས་1986ལོ་མདོ་སྔགས་སེམས་གསུམ་གྱི་ཐུན་མིན་གྱི་གཞུང་ཆེན་ཁག་དང་ཐུན་མོང་རིག་པའི་གནས་ཆེན་ཁག་ལ་སྦྱངས་འབྲས་དཔྱིས་ཕྱིན་མཛད་པའི་བཀའ་རམས་པ་དྲུག་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་ནས། ད་ད་ལྟ་2026ལ་བར་དུ་ད་དགེ་བའི་བཤེས་གཉེན་གྲངས་200མ་ཟིན་ཙམ་ཟིག་དེ་འདྲ་ཞིག་ལ་ཕེབས་ཡོད་རེད། དེ་གཅིག་དེ་ནས་ད་ལྟའི་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་དཔལ་བཟང་པོ་མཆོག་དང་གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་རྒྱལ་བ་སྨན་རིའི་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཁན་སློབ་རྣམ་གཉིས་ཀྱི་ཟུང་འབྲེལ་བཀའ་དྲིན་དང་། གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་གི་མཚན་ཉིད་མཁན་རིན་པོ་རྣམ་པ་གཉིས། ཨ་ནི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་གི་མཚན་ཉིད་རྒན་ལགས་རྣམ་པ། ཨ་ནི་འདི་འདྲའི་གི་བཀའ་དྲིན་འོག་ལ་ཨ་ནི་ང་རང་ཚོ་འདི་ལ་ར་ཨ་ནི་ད་དགེ་བའི་བཤེས་གཉེན་ཡིན་ན་ག་རེ་ཟེར་200མ་ཟིན་ཙམ་ཟིག་རེད། དེ་ནས་ཉིས་སྟོང་ག་རེ་ལབ་དགོས། 2001ནས་རེད། 2001ནས་ཨ་ནི་བཙུན་དགོན་ར་ན་སྨན་གླིང་ཕྱག་བཏབ་རྗེས་ནས་སྐྱབས་རྗེ་ཁྲི་འཛིན་སྨན་རིའི་ཁྲི་འཛིན་33པ་རིན་པོ་ཆེ་མཆོག་གིས་ཨ་ནི་བཙུན་དགོན་ར་ན་སྨན་གླིང་ཕྱག་བཏབ་རྗེས་ཨ་ནི་2022རིམ་པ་བཞིན་དུ་2022ལ་དགེ་བཤེས་མ་གི་མཛད་སྒོ་ཐེངས་དང་པོ་ཚོགས་རེད། དེ་ནས་རིམ་པ་བཞིན་དུ་གཉིས་པ་དང་དེ་འདྲའི་ཚོགས་ཡོད་རེད། དེ་འདྲའི་ཅིག་ཞུ་ཡ་ཡིན། ཁྱད་པར་དུ་ད་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་རིན་པོ་ཆེ་མཆོག་བསྟན་དང་འགྲོ་བའི་དོན་དུ་བདག་གིར་བཞེས་ནས་ད་བཤད་སྒྲུབ་ཀྱི་བསྟན་པ་ཐུགས་ཁུར་མཛད་པ་རྒྱ་ཆེ་བཞེས་ཏེ། བཤད་སྒྲུབ་བསྟན་པའི་སོན་རྩ་རུ་དམིགས་ནས་གཞི་རིམ་སློབ་གཉེར་ཁང་གསར་འཛུགས་དང་། མདོ་སྔགས་སེམས་གསུམ་གྱི་གཞུང་ཆེན་ཁག་ལ་རིགས་གཅིག་རྐང་འཛིན་ཉམས་བཞེས་ཀྱི་སྡེ་ཚན་གསར་འཛུགས་དང་། དེ་ནས་རྫོགས་ཆེན་སྒོམ་སྒྲུབ་འདུས་སྡེ་གསར་འཛུགས་གནང་བ་རེད། དེ་ནས་རིགས་གཅིག་རྐང་འཛིན་ཡིན་པ་ན་ཉམས་བཞེས་སྡེ་ཚན་ནས་སྐབས་དང་པོ་མཐར་ཕྱིན་ནས་སྐབས་གཉིས་པ་དང་གསུམ་པ་འགྲོ་བཞིན་པ་རེད། དེ་ནས་ཡང་རྫོགས་ཆེན་སྒོམ་སྒྲུབ་འདུས་སྡེ་ཡིན་ན་ཡང་སྐབས་བཞི་བ་ནས་ལྔ་བ་དེ་རང་འགྲོ་བཞིན་རེད། དེ་ཚོ་ར་ཨ་ནི་ད་ག་ཟེ་ཨ་ནི་ང་ཚོ་བཤད་སྒྲུབ་འདུས་སྡེ་འདི་གི་སྒྲིག་ཁོངས་སུ་ཞུགས་ནས་ད་ག་ཟེ་བར་ཐག་ལ་ཨ་ནི་ཁྲིམས་མཚམས་མ་རྫོགས་བར་དུ་དེ་འདྲའི་འགྲོ་ཡ་མ་རེད། ཁྲིམས་མཚམས་རྫོགས་ཚར་ནས་རྗེས་ལ་ཨ་ནི་རིམ་པ་བཞིན་དུ་ཨ་ནི་རྫོགས་ཆེན་སྒོམ་སྒྲུབ་འདུས་སྡེ་ལ་ཨ་ནི་བསླབ་པ་ཉམས་ལེན་བྱས་ན་རེད། དེ་ནས་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་སྡེ་ཚན་ལ་ཞུགས་ན་རེད། དེ་ཡང་རང་རང་གི་འདེམས་གསེས་ལྟར་དུ་ཨ་ནི་དེ་འདྲའི་འགྲོ་གི་ཡོད་རེད། དེ་འདྲའི་ཞུ་ཡ་ཡིན། ད་ད་ག་རང་ཞུ་ཡ་ཡིན། མཐའ་དོན་དུ་གོང་ས་སྐྱབས་མགོན་ཆེན་པོ་དང་སྐྱབས་རྗེ་རྒྱལ་བ་སྨན་རིའི་མཁན་སློབ་རྣམ་གཉིས་གཙོས་ཆོས་བརྒྱུད་ཁག་གི་བླ་ཆེན་དང་བསྟན་བདག་རྣམ་པ། ས་ཕྱོགས་གང་དུ་བཞུགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་མཛད་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱི་སྐུ་ཚེ་བརྟན་ཞིང་ཐུགས་ཀྱི་བཞེད་དགོངས་འགག་མེད་དུ་འགྲུབ་པ་དང་། དུས་ཀྱི་འཁྲུག་པ་ཞི་བ་དང་མཚོན་གྱི་བསྐལ་པ་ལེགས་པའི་སྨོན་འདུན་དང་བཅས་མཐའ་མཚམས་མི་བཙུགས་སྨྲ་རོ། དཔལ་བཤེས་སྡིངས་སྨན་རི་གླིང་གི་ཟུང་དྲུང་དགེ་བཤེས་དགེ་ལེགས་ཉི་མ་མཆོག་ནས་ཕེབས་བསུ་དང་མགོན་པོའི་ངོ་སྤྲོད་རྒྱས་པར་གནང་བར་ཐུགས་རྗེ་ཆེ་ཞུ། དེ་ནས་དེ་རིང་གི་མཛད་རིམ་ལ་ཕྲན་བུ་ཅིག་འགྱུར་བ་ཕྱིན་ནས། མཛད་རིམ་དྲུག་པ་དེ། སྐུ་མགྲོན་གཙོ་བོ་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ནས། ཕྱག་དེབ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་ཆོས་ཚོགས་ཐེངས་དང་པོ་ནས་15བར་གྱི་སྟེང་དུ་བསྩལ་བའི་བཀའ་སློབ་ཕྱོགས་བསྡེབས་བཞུགས་སོ་ཞེས་པའི་ཕྱག་དེབ་དབུ་འབྱེད་གནང་རྒྱུ། སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ནས་ཕྱག་དེབ་དབུ་འབྱེད་གནང་བར་ཐུགས་རྗེ་བླ་མེད་དུ་ཆེ་ཞུ། དེ་ནས་མཛད་རིམ་བདུན་པ། དེ་རིང་གི་དམིགས་བསལ་སྐུ་མགྲོན། བོད་མིའི་སྒྲིག་འཛུགས་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ། སྐུ་ངོ་བདུད་འདུལ་རྡོ་རྗེ་མཆོག་ནས་ལམ་སྟོན་བཀའ་སློབ་གནང་རྒྱུ། རྒྱལ་བའི་སྐུ་ཡི་དགོས་དོན་བཟང་། སྲིད་མཐའི་འབྱུང་གི་ཕན་བདེ་མ་ལྷུང་བ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་སྐྱབས་མགོན། བླ་ན་མེད་པའི་དབུ་ཁྲིད། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་འཛམ་གླིང་སྐྱེ་འགྲོ་སྤྱི་དང་ལྷག་དོན་བོད་མིར་ཐུགས་བརྩེ་བ་ཆེན་པོས་མགོན་སྐྱབས་དང་དབུ་ཁྲིད་ལམ་སྟོན་མཛད་དང་མཛད་བཞིན་པའི་བཀའ་དྲིན་རྣམས་ཡིད་ལ་དྲན་ཞིང་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། གཡུང་དྲུང་བོན་གྱི་བསྟན་པ་ལ་བཀའ་དྲིན་ཆེ་བའི་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་རྣམ་གཉིས་ཀྱི་བཀའ་དྲིན་རྗེས་སུ་དྲན་ཞིང་། ད་རིང་འདི་ག་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་གླིང་དུ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དགུ་པའི་དབུ་འབྱེད་མཛད་སྒོར། མཛད་སྒོའི་སྐུ་མགྲོན་གཙོ་བོ་ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རི་ཡི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བཤད་སྒྲུབ་མཁན་རིན་པོ་ཆེ་མཆོག་དང་བཤད་སྒྲུབ་སློབ་དཔོན་རིན་པོ་ཆེ་མཆོག། བཙུན་དགོན་རཏྣ་སྨིན་གླིང་གི་བཤད་སྒྲུབ་མཁན་རིན་པོ་ཆེ་མཆོག། གཞུང་ཆེན་རིས་མེད་བགྲོ་གླེང་དུ་གསུང་བཤད་གནང་མཁན་རིས་མེད་ཆོས་སྡེ་ཁག་ནས་ཕེབས་པའི་མཁས་པ་རྣམ་པ་དང་། དེ་བཞིན་མཉམ་ཞུགས་གནང་མཁན་ཆོས་སྡེ་གཞན་ནས་ཕེབས་པའི་དགེ་འདུན་པ་རྣམ་པ། འདི་ག་གདན་སའི་ལས་ཀྱི་སྣེ་མོ་བ་དང་། དགེ་བཤེས་རྣམ་པ་དང་དགེ་བཤེས་མ་རྣམ་པས་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ། སྐུ་མགྲོན་དུ་ཕེབས་པའི་ས་གནས་མཐུན་ཚོགས་ཀྱི་ཚོགས་གཙོ་མཆོག་དང་ས་གནས་འགོ་འཛིན་མཆོག། དེ་བཞིན་འདི་ག་ལས་ཀྱི་སྣེ་མོ་བ་ཡོངས་དང་། ཨ་ནི་དྲ་ཐོག་ནས་མཇལ་བསྡད་མཁན་བཅས་ཚང་མ་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་དང་ང་རང་སྒེར་གྱི་ངོས་ནས་ཐོག་མར་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ཁྱིམ་པ་མི་ནག་སྐྱེ་བོ་ཕལ་བ་ང་འདྲ་བ་ཞིག་གིས་གཞུང་ཆེན་རིས་མེད་བགྲོ་གླེང་གལ་གནད་ཆེན་པོ་འདིའི་ཐོག་དམིགས་བསལ་སྙིང་དོན་ལྡན་པའི་སྐད་ཆ་བཤད་ཐུབ་རྒྱུའི་ནང་དོན་རིག་པའི་ཤེས་ཚད་དང་གདེང་སྤོབས་མེད་པ་ཙམ་དུ་མ་ཟད་གོ་རིམ་ལྡན་པ་ཞིག་ཞུ་རྒྱུ་དཀའ་ཡང་། ལས་འགན་གྱི་ངོ་བོའི་ཆ་ནས་ས་བཅད་མ་སྟོང་ཙམ་ཞིག་ཞུ་ན། ད་རིང་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དགུ་པ་གོ་སྒྲིག་ཞུ་ཡུལ་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་གླིང་ནི། གདན་ས་འདི་ཉིད་ཐོག་མར་རྗེ་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་མཆོག་གིས་བོད་དབུས་གཙང་གཞིས་རྩེ་རྣམ་གླིང་རྫོང་ཁོངས་སུ་གཙང་ཐོབ་རྒྱལ་ཤ་རི་ཡི་མགུལ་དུ་རབ་བྱུང་17པའི་ཤིང་བྱ་སྟེ་ཕྱི་ལོ་1405ལོར་ཕྱག་བཏབ་གནང་ཞིང་། མཚན་ལ་དཔལ་ལྡན་བཀྲ་ཤིས་སྨན་རི་གླིང་གསོལ། རིམ་བཞིན་རྒྱ་སྐྱེད་སོང་སྟེ་གྲྭ་ཚང་གླིང་སྟོད་དང་གླིང་སྨད། གླིང་སྐེད། གླིང་ཟུར་བཅས་དང་། གྲྭ་གྲངས་500ཙམ་ཡོད་པའི་བོན་བཤད་སྒྲུབ་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་བསྟི་གནས་དང་གྲྭ་ས་གོང་མར་གྱུར་པ་མ་ཟད། དབང་ལུང་མན་ངག་གི་བརྒྱུད་རིམ་ཡང་ཁུངས་གཏུགས་ས་ལྟ་བུར་ཡིན། བཙན་བྱོལ་དུ་གཡུང་དྲུང་བོན་གྱི་བསྟན་པ་ལ་ཤིན་ཏུ་བཀའ་དྲིན་ཆེ་བའི་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་གིས་ཕྱི་ལོ་1970ལོར་བོན་གཞིས་ཐོབ་རྒྱལ་གསར་བའི་གནས་སུ་དཔལ་གཤེན་བསྟན་སྨན་རི་གླིང་ཕྱག་བཏབ་ཀྱིས་གཙུག་ལག་ཁང་སོགས་ཕྱི་ནང་གི་རྟེན་དང་བརྟེན་པ་བཅས་པ་བཞེངས་སྐྲུན་མཛད། དེ་ནས་རིམ་བཞིན་སྒྲུབ་ཁང་དང་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ། གཙུག་ལག་ཁང་། གཡུང་དྲུང་བོན་གྱི་འཛིན་སྐྱོང་ལྷན་ཚོགས། གཡུང་དྲུང་བོན་གྱི་དཔེ་མཛོད་ཁང་། གྲྭ་ཤག་དང་སྨན་ཁང་། མུ་ཁྲི་བཙན་པོ། ཞང་བོད་རིག་གཞུང་ཞིབ་འཇུག་ཁང་། རིག་གནས་ལྔ་ཡི་ཉམས་ཞིབ་ཁང་། འཛིན་ཁང་། བོན་ཕྲུག་བདེ་དོན། ས་གནས་ཉིན་སློབ། སྨན་རི་ཡི་བླ་བྲང་། འཆད་རྩོད་ར་བ། གཞན་ཡང་སྔགས་དགོན་དང་བཙུན་དགོན་རཏྣ་སྨིན་གླིང་བཅས་གསར་བཞེངས་གནང་བ་དང་། རྩིས་ལོ་སྔ་མའི་ནང་གྲྭ་པའི་ཞལ་གྲངས་293དང་། བཙུན་མའི་ཞལ་གྲངས་82། སྔགས་པའི་ཞལ་གྲངས་25བཅས་དགེ་འདུན་པ་ཞལ་གྲངས་400འདུག། དེ་སྔོན་ཕྱི་ལོ་2019ལོར་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བཞི་པ་དང་། འདི་ལོ་ཕྱི་ལོ་2026ལོར་གཞུང་ཆེན་རིས་མེད་ བགྲོ་གླེང་ཐེངས་དགུ་པ་འདི་བཞིན་དཔལ་གཤེན་བསྟན་སྨན་རི་གླིང་གིས་མཐུན་འགྱུར་གནང་བའི་ཐོག་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུ་རྒྱུ་བྱུང་བར་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་རིང་ངས་དོན་ཚན་གསུམ་གྱི་ཐོག་ཞུ་རྒྱུ་ཡིན། འབད་བརྩོན་ཞུ་རྒྱུ་ཡིན། དང་པོ་གཞུང་ཆེན་རིས་མེད་བགྲོ་གླེང་སྐོར་དང་། གཉིས་པ་སྤྱི་ཡོངས་ནས་བོད་ཀྱི་ཆོས་དང་རིག་གཞུང་སྐོར། གསུམ་པ་ལས་བསྡོམས་ཀྱི་ཚུལ་དུ་ཆོས་རིག་ལས་ཁུངས་ཀྱི་ལས་དོན་སྐོར་བཅས་ཞུ་རྒྱུ་ཡིན། དང་པོ་གཞུང་ཆེན་རིས་མེད་བགྲོ་གླེང་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ། ཆོས་ལུགས་མཐུན་འབྲེལ་གྱི་དགོངས་དོན། བོད་གངས་ཅན་ལྗོངས་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་ཀྱི་སློབ་བརྒྱུད་ནང་ཕན་ཚུན་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས་ཞེས་གསུངས་པ་བཞིན། དགེ་འདུན་པ་ཐུགས་མཐུན་འོ་ཆུ་གཅིག་འདྲེས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་རྒྱུར་དམིགས་པ་ཞིག་ཡིན། དེ་བཞིན་གཞུང་ཆེན་རིས་མེད་བགྲོ་གླེང་སྐབས་སོ་སོར་བརྗོད་གཞིའི་ཐོག་མཁས་པའི་གསུང་བཤད་དང་། དེའི་ཐོག་བགྲོ་གླེང་ལྷུག་པོ་གནང་ནས་བཤད་སྒྲུབ་ཀྱི་བསྟན་པ་ལ་ཞབས་འདེགས་སྒྲུབ་པ་ལ་དམིགས་པ་ཞིག་ཡིན། རྒྱབ་ལྗོངས་ལོ་རྒྱུས་མདོར་ཙམ་ཞུས་ན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཕྱི་ལོ་2013ཕྱི་ཟླ་ལྔ་པའི་ཚེས་14ནས་17བར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་བསྐྱངས་པའི་བོད་ཀྱི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་བཅས་ཀྱི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་བསྐྱངས་སྐབས་གཏན་འབེབས་གནང་བའི་གྲོས་ཆོད་ཨང་བཞི་པའི་ནང་གསེས་དང་པོར་དགོངས་དོན་ལག་བསྟར་ཞུས་པ་ཅིག་ཆགས་ཡོད། བོད་ཀྱི་ཆོས་ལུགས་དང་ཆོས་བརྒྱུད་ཁག་ནང་གཞུང་ཆེན་པོ་གཅིག་གི་ཐོག་སྐུ་ཚབ་དགེ་འདུན་པ་མཁས་པ་བསྡོམས་གྲངས་18ལས་མ་མང་བའི་དཔྱད་རྩོམ་དང་དེ་ཡི་ཐོག་གཏམ་བཤད་ཀྱི་བགྲོ་གླེང་གནང་རྒྱུ། དེ་བཞིན་དགོན་སྡེ་གཞན་ཁག་ནས་དགེ་འདུན་པ་གྲངས་100ལས་མ་བརྒལ་བ་མཉམ་ཞུགས་ཀྱིས་རིས་མེད་ཀྱི་ཆོས་སྡེ་ཞིག་གིས་མཐུན་འགྱུར་གནང་བའི་ཐོག་ཆོས་རིག་ལས་ཁུངས་ནས་གོ་སྒྲིག་དང་སྐོང་ཚོགས་ཞུ་བཞིན་ཡོད། དེ་ཡང་ཐེངས་དང་པོ་2015ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཕར་ཕྱིན་དང་། ཕྱི་ལོ་2016ལོར་དཔལ་སྤུངས་ཤེས་རབ་གླིང་དུ་དབུ་མ། 2018ལོར་ས་སྐྱ་མཐོ་སློབ་ཏུ་ཚད་མ། 2019ལོར་དཔལ་གཤེན་བསྟན་སྨན་རི་གླིང་དུ་མཛོད། 2022ལོར་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་གླིང་དུ་ཕར་ཕྱིན། ཕྱི་ལོ་2023ལོར་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་དབུ་མ། 2024ལོར་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་ར་ཚད་མ། 2025ལོར་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་བཅས་ཆོས་སྡེ་སོ་སོས་མཐུན་འགྱུར་གནང་བའི་ཐོག་གོ་སྒྲིག་ཞུས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་བསྟན་བདག་བླ་ཆེན་རྣམ་པའི་བཀའ་དྲིན་ལ་བརྟེན་ནས་ལས་གཞི་འདིའི་ཐོག་མའི་དམིགས་ཡུལ་བཞིན་ད་བར་གྲུབ་འབྲས་གང་འཚམ་ཐོན་ཡོད་པར་ཚོར་བ་དང་། ཕན་ཐོགས་ངེས་ཅན་བསྒྲུབས་ཡོད་པ་སོགས། མ་འོངས་པར་རིས་མེད་རིས་སུ་མ་ཆད་པའི་ཆོས་སྡེ་སོ་སོས་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་མ་ཟད། ཆོས་རིག་ལས་ཁུངས་ནས་ལས་གཞི་མུ་མཐུད་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཞུ་རྒྱུ་ཡིན། སྤྱི་ཡོངས་ནས་བོད་ཀྱི་ཆོས་དང་རིག་གཞུང་སྐོར་ཞུས་ན། བོད་ཀྱི་ཆོས་དང་རིག་གཞུང་འདི་བོད་མི་རིགས་ཀྱི་མི་ལོ་སྟོང་ཕྲག་མང་པོའི་རིང་ལ། མི་རབས་ནས་མི་རབས་བོད་ཀྱི་ཆོས་དང་རིག་གཞུང་འདི་དར་སྤེལ་དང་རྒྱུན་འཛིན་སྲུང་སྐྱོབ་བཅས་ཀྱི་ཆེད་མེས་པོ་དམ་པ་རྣམས་ཀྱིས་མི་ཡི་དུས་ཚོད་དང་བསམ་བློའི་ནུས་པ། རྒྱལ་ཁབ་ཀྱི་སྲིད་ཇུས་དང་ལངས་ཕྱོགས། དཔལ་འབྱོར་གྱི་འགྲོ་གྲོན་བཅས་ཆ་ཚང་བཏང་བའི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད། བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་ནི་འཛམ་གླིང་ནང་གི་རིག་གཞུང་རྙིང་པ་གཅིག་ཡིན་པ་ཙམ་དུ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་དེ་དུས་ད་ལྟའང་ཉིན་རེའི་འཚོ་བའི་ནང་ཕན་ཐོགས་ངེས་ཅན་ཡོད་བསྡད་པ་ཅིག་ཆགས་ཡོད། དམིགས་བསལ་ཆེ་ས་ནས་བཤད་ན། ཉོན་མོངས་དུག་གསུམ་དབང་གིས་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་དམག་འཁྲུག་དང་། འཇིགས་སྐུལ་རིང་ལུགས། ལྐོག་ཟ་རུལ་སུངས། རྒྱུ་ནོར་ལ་རྔམ་སེམས་ཀྱིས་གཏེར་ཁ་སྔོག་འདོན་དང་། ཤིང་ནགས་གཅོད་འབྲེག་སོགས་ཀྱིས་ཁོར་ཡུག་ཉམས་རྒུད་བཏང་བ། ཉམ་ཆུང་དང་ཉམ་ཐག་ལ་ཐུབ་ཚོད་གཏང་རྒྱུ་སོགས་དང་། འཛམ་གླིང་འདིར་མི་ཡིས་བཟོ་བའི་དཀའ་ངལ་དང་སྡུག་བསྔལ་མང་དག་ཅིག་ཡོད། ཆུང་ས་ནས་མི་སྒེར་སོ་སོ་ལ་ཆ་མཚོན་ན་སེམས་འཁྲུག་བསྡད་པའི་སྐབས་དང་། སེམས་ངལ་བྱུང་བའི་སྐབས་ཕན་ཐོགས་ངེས་ཅན་ཡོད་བསྡད་པའི་འཛམ་གླིང་གི་ཁྱད་ནོར་ཅིག་ཆགས་ཡོད། ནོར་བུ་རང་ལག་ལ་ཡོད་དུས་ནོར་ཉམས་ཆོད་པའི་ཐོག་ནས་བདག་བཟུང་གིས་མི་རབས་གཞོན་པར་རྩིས་རྒྱག་དགོས་པ་གནད་འགག་ཞིག་མཐོང་གིན་འདུག་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱ་ཡི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན། ཕྱི་ལོ་1949་ལོ་ནས་རྒྱ་དམར་གཞུང་གིས་བོད་ལ་བཙན་འཛུལ་གྱིས་ཕྱི་ལོ་1959་ལོ་བར་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་སུ། གཞི་རྒྱ་ཆེ་བའི་འཕྲོག་བཅོམ་དང་། གཏོར་བཤིག་དམར་གསོད། ཁོར་ཡུག་འབག་བཙོག་དང་གཏོར་བཅོམ། གཏེར་ཁ་སྔོག་འདོན། ཕྱི་ལོ་2000་ནས་2005་བར་ཞིང་པ་དང་འབྲོག་པ་ས་ཡ་3.36་བཙན་གྱིས་གནས་སྤོས། བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་མུ་གེ། བོད་མི་ས་ཡ་1.2་རྐྱེན་ལམ་དུ་བཏང་ཡོད་པ་རེད། བོད་ཀྱི་སྐད་དང་ཡི་གེ་དེ་བཞིན་ཆོས་དང་རིག་གཞུང་རྩ་གཏོར་བཏང་བ། དགོན་པ་གྲངས་6000་ལྷག་གཏོར་བཤིག་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭའི་ནང་ད་ཆ་བོད་ཕྲུག་ས་ཡ་1་ལྷག་བཙན་འཇུག་བྱེད་བཞིན་པ། བོད་ནང་སྒེར་གྱི་སློབ་གྲྭ་དང་དགོན་པའི་སློབ་གྲྭ་ཁག་བཙན་གྱིས་སྒོ་བརྒྱབ་བཞིན་པ། ཕྱི་ལོ་2019་ཕྱི་ཟླ་5་པ་ཙམ་ནས། རྒྱ་དམར་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་བོད་དང་ཤར་ཏུར་ཀི་སི་ཐན་གཉིས་ནང་མི་ཡི་རིགས་རྫས་གྲོང་ཚོ་བྱས་ཏེ་སྡེབ་ལ་བསྡུ་རུབ་བྱེད་བཞིན་པ། ཕྱི་རྒྱལ་རང་དབང་ལུང་པའི་ནང་ཡོད་པའི་བོད་མིར་རྒྱལ་མཚམས་བརྒལ་བའི་དྲག་གནོན། འདི་ལོ་ཕྱི་ཟླ་3་པའི་ཚེས་12་ཉིན་རྒྱ་དམར་གཞུང་གིས་ཚོགས་འདུ་གཉིས་ཐོག་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཞེས་པ་ཞིག་གཏན་འབེབས་བྱས་འདུག་ཁྲིམས་འདིས་བོད་ཆོས་ལྡན་གྱི་ཞིང་ཁམས་སུ་བོད་མིའི་བོད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་སྦྱང་བརྩོན་དང་གཅེས་སྲུང་བྱས་ན་ཁྲིམས་འགལ་བཟོ་ཡོད། མདོར་ན། ང་ཚོས་རྒྱལ་ཁབ་དང་མི་རིགས་ལ་ད་བར་འཕྲད་མ་མྱོང་བའི་གོད་ཆག་སྣ་ཚོགས་འཕྲད་དང་འཕྲད་མུས་རེད། དོན་དམ་བོད་མི་རྒྱ་མི་དང་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ནས་བོད་ཅེས་པ་མེད་དུ་བཟོ་རྒྱུ་ཡི་ཐབས་ཇུས་སྣ་ཚོགས་བྱེད་བཞིན་པ་རེད། རྒྱ་དམར་གྱི་བྱེད་སྟངས་དེའི་རིགས་ལ་འུ་ཐུག་ཐབས་ཟད་ནས་བོད་ནང་ལ་ཞི་བའི་ངོ་རྒོལ་རིམ་པ་བྱུང་ཡོད། ལྷག་དོན་2009་ནས་ར་འཕྲོད་བྱུང་བའི་དཔའ་བོ་དཔའ་མོ་157་རང་ལུས་མེར་སྲེག་གཏོང་དགོས་བྱུང་བའི་ཐབས་སྐྱོ་བའི་གནས་སྟངས་བྱུང་ཡོད། འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རྒྱ་དམར་གཞུང་གིས་བོད་འདི་འཛམ་གླིང་ནས་ནག་བསུབ་གཏོང་ཐུབ་ཡོད་པ་མ་རེད། བོད་དོན་བདེན་མཐའ་མ་གསལ་བར་དུ་བོད་ཀྱི་ཡུལ་མི་གཅིག་ཡིན་ཕྱིན་ཆད་བཅའ་ཁྲིམས་རིན་པོ་ཆེས་བསྐུལ་བའི་ལས་འགན་རྣམས་མི་རེ་ངོ་རེ་ནས་ངེས་པར་དུ་འགྲུབ་དགོས་པ་སྨོས་མེད་རེད། བཙན་བྱོལ་ནང་ལ་སྦག་ས་ཆོས་སྒར་ནས་དབུ་བཙུགས་ཏེ། རྒྱ་བལ་འབྲུག་གསུམ་ནང་བོད་ཀྱི་ཆོས་ལུགས་དང་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་སྡེ་ད་ལྟ་མཇལ་རྒྱུ་ཡོད་བསྡད་པ་ཆ་ཚང་དང་ཐོག་མེད་ས་ནས་ཡོད་པ་དང་ཡོད་པ་ནས་ད་ལྟ་ཕྱི་ནང་མཐུན་རྐྱེན་ཕུན་སུམ་ཚོགས་པ་མཇལ་རྒྱུ་ཡོད་བསྡད་པ་དེ་དག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་བསྟན་བདག་བླ་ཆེན་དང་མཁན་སློབ་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན། ལྷག་དོན་འདས་པའི་མི་ལོ་60་ལྷག་གི་རིང་བོད་ཀྱི་ཆོས་རིག་རྒྱུན་འཛིན་དང་གཅེས་སྲུང་ཐོག་གྲུབ་འབྲས་ཧ་ཅང་བཟང་པོ་ཐོན་ཡོད་པ་དེར་སྙིང་དབུས་ནས་ཡི་རང་བསྔགས་བརྗོད་དང་སྦྲགས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། འོན་ཀྱང་ད་ཆ་བོད་ཆོས་ལྡན་གྱི་ཞིང་ཁམས་སུ་དེ་སྔོན་གྲྭ་པ་སྟོང་ཕྲག་མང་པོས་སློབ་གཉེར་གནང་ས་ཡི་གདན་ས་དང་། གྲྭ་ཚང་མ་དགོན་རྣམས་རྒྱ་དམར་གཞུང་གིས་ད་ཆ་འགྲེམས་སྟོན་ཁང་ལྟ་བུར་བཟོས་ཡོད། ཆོས་རིག་ལས་ཁུངས་ཀྱི་ལས་དོན་གང་དང་འབྲེལ་བའི་མདོར་བསྡུས་ཅིག་ཞུས་ན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱལ་བའི་སྐུ་ཕྱྭ་དང་། བོད་བསྟན་སྲིད་ཀྱི་ཞབས་རིམ་གསོག་སྒྲུབ། བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱི་བརྟན་བཞུགས། བོད་མིའི་ཆོས་ཚོགས་གཞུང་ཆེན་རིས་མེད་བགྲོ་གླེང་། གཞུང་ཆེན་རིགས་གཅིག་རྐང་འཛིན། ནང་པའི་ལྟ་གྲུབ་ངོ་སྤྲོད། བོད་ཀྱི་གྲངས་འཛིན་དཔེ་མཛོད། གནས་སྐོར་མཉེན་ཆས། ཞལ་འདོན་མཉེན་ཆས། སློབ་ཡོན་གཙོས་པའི་ལས་གཞི་དང་ལས་འཆར་མང་པོ་སྤེལ་བཞིན་ཡོད། དེ་དག་ལས་དཔེ་མཚོན་གཅིག་ཞུ་ན། ཟླ་དྲུག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད། སྤྱིར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཡང་སྒོས་རང་རིགས་གཞོན་སྐྱེས་སྐྱེ་བོ་ཕོ་མོ་རྣམས་པའི་ནང་པའི་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གོ་སྐབས་བསྐྲུན་ཕྱིར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གཉིས་ཟུང་འབྲེལ་གྱི་ཐོག་ནས་ཕྱི་ལོ་2013་ཕྱི་ཟླ་5་པའི་ཚེས་14་ནས་17་བར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་བསྐྱངས་པའི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་སྐབས་གཏན་འབེབས་གནང་བའི་གྲོས་ཆོད་དགོངས་དོན་ལག་བསྟར་ཞུས་པ་ཅིག་ཆགས་ཡོད། ཕྱི་ལོ་2014་ནས་བོད་པའི་ན་གཞོན་རྣམས་ཀྱི་ཆེད་ད་བར་ཟླ་དྲུག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་12་གོ་སྒྲིག་ཞུས་ཟིན་པ་དང་། ད་བར་ན་གཞོན་གྲངས་214་ལ་ཟབ་ཁྲིད་ཕུལ་ཡོད། མཐོ་སློབ་ཐོན་པའི་བོད་པའི་སློབ་ཕྲུག་ཁག་ཅིག་ལ་ཟླ་བ་6་རིང་གཞུང་ཆེན་བཀའ་པོད་ལྔ་པོའི་ངོ་སྤྲོད། རིགས་ལམ། སུམ་རྟགས་དག་གསུམ། དེ་བཞིན་མཁས་པ་གདན་ཞུས་ཀྱིས་བོད་ཀྱི་རིག་གནས་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་གསུང་བཤད། ཤེས་ཡོན་སྐོར་སྐྱོད་ཀྱི་ལས་རིམ་བཅས་གོ་སྒྲིག་ཞུ་བ་ཕན་འབྲས་གང་ལེགས་བྱུང་བར་བརྟེན། མུ་མཐུད་བཞིན་པའི་ཐོག་རྩིས་ལོ་འདིའི་ནང་ལའང་ཕྱི་ཟླ་7་པ་ནས་འགོ་འཛུགས་ཀྱིས་ཧུན་སུར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭའི་ནང་ཟབ་ཁྲིད་ཐེངས་13་པ་གོ་སྒྲིག་ཞུ་རྒྱུ་ཡིན། ལས་གཞི་འདི་སྤྱི་ཡོངས་ནས་བོད་མིའི་ཁྱད་ཆོས་ལྡན་པའི་བོད་པའི་གཞོན་སྐྱེས་གསོ་སྐྱོང་ཆེད་ཕན་ཐོགས་ཆེན་པོ་ཡོད་པའི་ལས་གཞི་ཞིག་ཡིན། རིང་མིན་ལས་གཞི་འདི་དང་འབྲེལ་བའི་ཞིབ་ཕྲ་གསལ་བསྒྲགས་ཞུ་རྒྱུ་ཡིན་པ་ན་གཞོན་གང་མང་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། དོན་དམ་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་མིའི་ཆོས་ཚོགས་སོགས་བསྟན་འགྲོ་སྤྱི་ཡི་ཆེད་གལ་ཆེའི་ལས་དོན་དང་ལས་འཆར་ཡོངས་ལ་རྒྱབ་སྐྱོར་གནང་དང་གནང་བཞིན་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། མ་འོངས་པར་བོད་ཀྱི་བདེན་མཐའ་མ་གསལ་བར་དུ་མུ་མཐུད་མཉམ་ཞུགས་དང་རྒྱབ་སྐྱོར་གནང་རོགས་ཞེས་ཞུ་རྒྱུ་ཡིན། ད་རིང་ནས་ཉིན་ལྔ་ཡི་རིང་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དགུ་པ་འདི་བཞིན་དེ་སྔ་ལས་ལྷག་པ་ཚགས་ཚུད་ཡོང་བ་དང་། མཐུན་འགྱུར་གནང་མཁན་གཙོ་བོ་དཔལ་གཤེན་བསྟན་སྨན་རི་གླིང་གི་འབྲེལ་ཡོད་རྣམ་པ་ཡོངས་དང་། སྨན་རིའི་དྲ་བརྙན། ཕྱི་དྲིལ་བོད་ཀྱི་བརྙན་འཕྲིན། གཞུང་ཆེན་རིས་མེད་བགྲོ་གླེང་གི་བརྗོད་གཞིའི་ཐོག་རྩོམ་ཤོག་དང་གཏམ་བཤད་གནང་མཁན། ཆོས་བརྒྱུད་རིས་མེད་ཀྱི་མཁས་པ་རྣམ་པ། བགྲོ་གླེང་དེར་མཉམ་ཞུགས་གནང་མཁན་དགེ་འདུན་པ་བཅས་མདོར་ན་གཞུང་ཆེན་རིས་མེད་བགྲོ་གླེང་འདི་ཚགས་ཚུད་ཡོང་བར། ཕྱོགས་ཡོངས་ནས་དངོས་ཤུགས་བརྒྱུད་གསུམ་གྱི་མཐུན་འགྱུར་གནང་མཁན་ཡོངས་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ། མཐའ་དོན། གངས་ཅན་ཞིང་གི་ཆོས་སྲིད་ཞབས་པད་དུ། འདེགས་པའི་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་བ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོས་རྗེས་བཟུང་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་བསྟན་བདག་བླ་ཆེན་རྣམ་པས་དབུས་པའི་བསྟན་འཛིན་གྱི་སྐྱེ་བོ་གང་ན་སུ་བཞུགས་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་གསལ་བའི་སྨོན་འདུན་བཅས། ཐུགས་རྗེ་ཆེ་གནང་། བོད་མིའི་སྒྲིག་འཛུགས་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་པོ་མཆོག་ནས་ལམ་སྟོན་བཀའ་སློབ་རྒྱས་པར་གནང་བར་ཐུགས་རྗེ་ཆེ་ཞུ། དེ་ནས་དེ་རིང་གི་མཛད་རིམ་མཐའ་མ། སྐུ་མགྲོན་གཙོ་བོ། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ནས་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་རྒྱུ། འོ་ལགས་སོ། ཞང་ཞུང་སྐད་དུ་མི་ར་བཻ་རོ་པུན་ཚོགས་པ་ད་ཡ། བོད་སྐད་དུ་ཞལ་མཇལ་སྟོན་པ་ལ་ཕྱག་འཚལ་ལོ། དང་། དེ་ནས། ལ་རྒྱའི་སྲིད་བྱུས་གཙུག་རྒྱན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་ས་གནས་འདི་ག་ལ་ ཆབ་ཆེན་བསྐྱངས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་དབང་རྣམ་པ་དང་། སྐྱབས་གནས་དགེ་འདུན་གྱི་སྡེ། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་སྐུ་ངོ་ཆོས་རིག་དྲུང་ཆེ་མཆོག་དང་ལས་སྣེ་རྣམ་པ། དེ་ག་ནང་བཞིན་གྱི་འདུ་བཞུགས་ཀྱི་འདི་ལ་མཉམ་ཞུགས་གནང་མཁན་གྱི་སྐུ་མགྲོན་ཚང་མ་ལ་ངས་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གཞུང་ཆེན་རིས་མེད་བགྲོ་གླེང་ཞེས་པ་དེ་ད་ལྟ་བར་དུ་སོ་ཨ་ནི་ཐེངས་བརྒྱད་བསྐྱངས་ཚར་བ་རེད། ད་ད་ལན་ཐེངས་དགུ་པ་དེ་འགོ་ཚུགས་ཀྱི་ཡོད་རེད། དེ་ཡིན་དུས་ད་བགྲོ་གླེང་འདི་སྤྱིར་བཏང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འབྲེལ་ནས་ཆོས་ཚོགས་ཐེངས་11པའི་ཐོག་ཨ་ནི་གྲོས་ཆོད་བཞག་པ་དང་། དེ་ནས་རིམ་པ་བཞིན་དུ་ད་ལྟ་བར་དུ་སོ་བསྐྱངས་དང་བསྐྱང་བཞིན་པ་དེ་ལ། ང་རང་གི་ངོས་ནས་ལྟ་ཚུལ་བྱས་ན་དཔེ་མི་སྲིད་ཀྱི་ཡག་པོ་དང་། ཨ་ནི་ཅིག་ཆོས་ལུགས་སོ་སོ་ལ་ལྟ་སྣང་བྱུང་ཡས་དང་དེ་ཚོའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་བྱུང་སོང་བསམ་པ་ཅིག་བྱུང་། དེ་འདི་དེ་ལ་རྗེས་སུ་ཡི་རང་དང་། ཨ་ནི་བསྔགས་བརྗོད་ཞུ་རྒྱུ་ཡིན། ད་ང་ཚོ་བགྲོ་གླེང་ལབ་ཡ་དེ་ངོ་མ་འདྲ་ཟེར་ན་ང་རང་ཚོ་གཞུང་ཆེན་རྣམས་ཀྱི་ལ་ཨ་ནི་སོ་སོ་གྲུབ་མཐའ་སོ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 ་གི་ཅིག་མཁས་པ་རྣམས་ཀྱི་ད་ཅིག་དེ་ལ་རང་ལུགས་བཞག་པ། ཨ་ནི་དེ་ལ་རྩོད་པ་སྤོང་བ། གཞན་ལུགས་དགག་པ་ལ་ནི་འདི་འདྲའི་གི་ཅིག་དགག་བཞག་སྤོང་གསུམ་བྱས་ནས་བྱེད་ཀྱི་ཡོད་རེད། ད་འདི་ཡིན་དུས་ག་ལ་དེའི་གཙོ་བོ་དེ་ང་རང་ཚོ་དམིགས་ཡུལ་དེ། སོ་སོ་རྒྱུད་ཀྱི་མ་རྟོགས་དང་ལོག་རྟོག་ཐེ་ཚོམ་ཟ་ཡི་རྒྱུད་དུ་ཨ་ནི། ད་ཅིག་གཞུང་ཆེན་ནང་ལ་ཨ་ནི་དོགས་སེལ་དང་དོགས་པ་ལ་སོགས་པ་ཅིག་བྱུང་བསྡད་པ་དེ་ལ་རྩོད་པ་བྱས་ནས་ཨ་ནི། ཁ་ཅིག་དགག་པ་ལབ་ན་རེད། རང་ལུགས་བཞག་པ་ལབ་ན་རེད། དེ་ལ་རྩོད་པ་སྤོང་བ་ལབ་ན་འདི་འདྲས་བྱས་ནས་ཡོང་གི་ཡོད་རེད། ད་གཙོ་བོ་དེ་ང་ཚོ་རྒྱལ་བའི་གི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་སོ་སོ་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ཅིག་ཐོབ་དགོས་ཀྱི་ཡོད་ན། དེའི་རྒྱུད་ལ་མ་རྟོགས་ལོག་རྟོག་ལ་སོགས་པ་དེ་སྤངས་ནས་ཐོབ་པ་ཞིག་བྱེད་དགོས་ཀྱི་རེད། དེ་སྤང་བ་བྱེད་པ་ལ་ཨ་ནི་ང་ཚོ་དེ་རྩོད་པ་ད་དེའི་ནང་ནས་ང་ཚོ་སྤྱིར་བཏང་གི་འཆད་པ་རྩོད་པ་རྩོམ་པ་ལབ་ཡ་ཅིག་རེད། ད་རྩོད་པ་ལབ་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། རྩོད་པ་འཆད་པ་ཅན་ལས་མ་བྱུང་ན་མ་ཟིན་ན་ཨ་ནི་ཡང་དག་པའི་གོ་བ་འབྱུང་གི་མ་རེད་ལབ་ནས་རྗེ་རིན་པོ་ཆེ་གིས་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་གྱིས་གསུངས་པ་རེད། དེ་ཡིན་དུས་ག་ལ་ང་ཚོ་རྩོད་པ་དེ་གལ་ཆེན་པོ་རེད། ད་ཡང་ང་ཚོ་རྩོད་པ་བྱ་ཡ་དེ་ལ་ཡང་ཀུན་སློང་དེ་རང་རྒྱལ་གཞན་ཕམ་གྱི་ཀུན་སློང་ཐོག་ནས་རྩོད་པ་བརྒྱབ་ན་དེ་འགྲིག་ཡོད་མ་རེད། ཆགས་སྡང་རྨོངས་གསུམ་གྱི་རྩོད་པ་ལབ་ཡ་ཅིག་འདུག་བ། འོ་དེ་མ་ཡིན་པ་ཞིག་སོ་སོ་རྒྱུད་ཀྱི་མ་རྟོགས་པ་ཡིན་ན་རེད། ལོག་པར་རྟོག་པ་ཡིན་ན་རེད། ཐེ་ཚོམ་ཡིན་ན་རེད། དེ་སེལ་ཡའི་ཆེད་དུ་རྩོད་པ་བྱེད་དགོས་པ་དང་། ཨ་ནི་བགྲོ་གླེང་བྱེད་ཀྱི་ཡོད་ན་དེ་བྱེད་པ་བྱེད། དེ་ཡིན་དུས་ག་ལ་གཞུང་ལུགས་དེ་ཚོ་མང་པོ་ཅིག་ལ་སོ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 ་ལྟ་གི་ཡོད་ན་མཚམས་མཚམས་ང་ཚོ་ནང་ཆ་ཕྲན་ཚེགས་ཙམ་མ་མཐུན་པ་ཅིག་ཡོང་གི་རེད། དེ་ནས་དེ་ལ་ནོར་བ་རེད་ལབ་ནས་ངོས་འཛིན་བྱེད་ཆོག་བྱས་ན་འགྲིག་གི་མ་རེད་ལབ་ནས་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། དེས་ན་ཐེག་པ་གོང་མ་ལ་ལྟོས་ཏེ་འོག་མ་ཡང་དེ་ལྟར་འགྱུར་འགྲོ་གི་རེད་ཟེར། དེ་ཡིན་དུས་ག་ལ་ནང་ཆ་ཕྲན་ཚེགས་ཙམ་མ་མཐུན་པ་ལ་ཧ་ཅང་གི་དེ་བྱེད་མ་རེད། རྗེ་རིན་པོ་ཆེ་ཁོང་རང་འདྲ་ཟེར་ན་ནམ་རྒྱུན་རིས་མེད་ཐོག་ལ་དགོངས་པ་བཞེས་འདུག་མཁན་ཅིག་རེད། དཔེར་ན། རང་ལྟ་ལ་མི་ཆགས་གཞན་ལྟ་ལ་མི་སྡང་སྒོ་ནས་གྲུབ་མཐའི་རྣམ་གཞག་བྱེད་པ་ནི་ཤེས་རབ་སྐྱེད་པའི་རྒྱུ་དང་ལྟ་སྣང་སྦྱང་བའི་ཐབས་བྱེད་པ་ཅིག་ཡིན་པས་དེ་ནི་དམ་པའི་ལུགས་སུ་འདོད་དོ་ལབ་དགོས་རེད། འོ་དེ་འདྲ་ཡིན་དུས་ད་དངོས་གནས་བྱས་ན་གྲུབ་མཐའི་གི་རྣམ་གཞག་བཤད་དུས་ག་ལ་སོ་སོ་གི་ལྟ་བ་ལ་ཆགས་ནས་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་བཏང་ནས་བྱས་བསྡད་ན་དེ་ཡོང་ཡ་ཅིག་སོ་སོ་མ་རྟོགས་ལོག་རྟོག་ཐེ་ཚོམ་སེལ་ཡ་ཕར་བཞག་ནས་ད་དུང་ཐེ་ཚོམ་དང་ལོག་རྟོག་མང་པོ་ཅིག་སྐྱེ་ཡོང་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་འདྲ་མ་ཡིན་པ་ཐོག་ནས་དེ་སོ་སོ་གི་ད་ཅིག་བགྲོ་གླེང་ཅི་ཞིག་ཡོད་ན་དོགས་པ་ག་རེ་ཡོད་ན་རེད། དེ་ཅིག་ནས་ཕན་ཚུན་ལ་བྱས་ན་དེ་ནས་ལྟ་སྣང་ཡོང་ཡ་ཐུབ་ཡ་དང་དེ་འདྲ་ཅིག་ཡོང་ཐུབ་ཀྱི་རེད་ཟེར་ནས་དེ་འདྲ་ད་མཁས་པ་རྣམས་ཀྱིས་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ཐེངས་ད་བགྲོ་གླེང་ལབ་ཡ་དེ་ངེས་མ་འདྲ་ཟིན་ན་ང་ཚོ་ད་རྩོད་པ་རྒྱག་དེ་འདྲ་བྱས་མ་བགྲོ་གླེང་འདི་འདྲ་བྱས་བགྲོ་གླེང་བྱས་ནས་ད་ཅིག་འགྲོ་གི་ཡོད་མེད་མི་ཤེས། དེ་ཡིན་དུས་ག་ལ་ང་རང་ཚོ་ནམ་རྒྱུན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་རབས་21པའི་གི་རྣམ་པ་ཅིག་བྱེད་དགོས་ཀྱི་རེད། ད་དུས་རབས་21པའི་རྣམ་པ་ལབ་ཡ་དེ་ང་ཚོ་ག་རེ་ལབ་དགོས་རེད་ལབ་དུས། དབང་རྟུལ་དད་པའི་རྗེས་འབྲང་མ་ཡིན་པ་དབང་རྣོན་རིག་པའི་རྗེས་འབྲང་བྱེད་དགོས་ཀྱི་རེད་ཟེར། ད་རིག་པའི་ཐོག་ནས། ད་རིག་པ་ལབ་ཡོང་དུས་སྒང་ལ་ང་ཚོ་ནམ་རྒྱུན་བཤད་ཀྱི་རེད། རིག་པ་དེ་ལ་རིག་པ་ཚད་མ་ལབ་ཀྱི་རེད། ད་རེད་དེ་རིག་པ་ཚད་མ་དེ་ལ་ད་ཚད་མ་གསུམ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཡིད་ཆེས་རྗེས་དཔག་ལབ། ང་རང་ཚོ་ཆོས་ལུགས་མང་པོ་ཅིག་ཞིག་གིས་ད་ཡང་ཡིད་ཆེས་རྗེས་དཔག་ཚད་མ་དེ་གཙོ་བོ་ཅིག་བྱེད་ཀྱི་ཡོད་ར། སྤྱིར་བཏང་གི་ད་མངོན་སུམ་ཚད་མ་ལབ་ཡ་དེ་ད་ཚང་མ་གི་མཐོང་ཐུབ་ཡ་དང་དེ་འདྲ་ཅིག་ཡོང་གི་རེད། དེ་ནི་ད་ཤིན་ཏུ་ལྐོག་གྱུར་ཡོང་མཁན་དེ་རྗེས་དཔག་ཚད་མ་ལབ་ཡ་དེ་རེད། རྟགས་ལ་བརྟེན་ནས་ཡོང་ཡ་ཅིག་རྟགས་དེ་ཚོ་ཡིན་ན་ཡང་ང་ཚོ་ཅིག་དཔེར་ན་ང་ཚོ་ཚུལ་གསུམ་ལབ་ནས་སྐད་ཆ་བཤད་དུས་སྒང་ལ་ཚུལ་དེ་ལ་དཔེར་ན། ད་ཚུལ་དང་པོ་དེ་ཆོས་བོན་ལབ་ན་རེད། ཆོས་ལབ་ཀྱི་འདུག་བ། འོ་དེ་ལ་ནི་མ་རྟོགས་པ་སེལ་བ། དེ་ནས་ལོག་རྟོག་སེལ་བ། དེ་ནས་དེ་ག་ཟེར་ནས་ཐེ་ཚོམ་སེལ་བ་ལ་མ་ངེས་པའི་རྟགས་དེ་ཚོ་ལ་ཐེ་ཚོམ་སེལ་བ་ལབ་ཡ་འདི་འདྲས་ཅིག་འདུག་བ། འོ་འདི་འདྲས་ཀྱི་ཐོག་ནས་ད་དེ་སེལ་དགོས་པ་དང་། དེ་ཡང་སྤྱི་སྐད་དུ་ང་ཚོ་ག་རེ་ལབ་ནས། ཚུལ་གསུམ་ཟུང་དུ་མ་འབྲེལ་ན། སྟོན་པའི་བཀའ་མེད་ཟེར། འདི་གཉིས་དོ་རུ་མ་མྱོང་ན་གཡུང་དྲུང་གི་བོན་མེད་ལབ་ནས་གསུང་གི་ཡོད་རེད། ད་ཚུལ་གསུམ་ཟུང་དུ་འབྲེལ་ལབ་དུས་སྒང་ལ། རྒྱལ་བའི་བཀའ་ཚད་མ། འཕགས་པའི་ལུང་ཚད་མ། རང་གི་རིག་པ་ཚད་མ། རང་གི་རིག་པ་ཚད་མ་དེ་ལ་ཡང་ཚད་མ་དེ་ད་ལྟ་ང་ཚོ་ད་ཅིག་མངོན་སུམ་ཚད་མ། དེ་ནས་ཤེས་བྱ་མངོན་གྱུར་ལ་ལྟོས་ཏེ་མངོན་སུམ་ཚད་མ། ལྐོག་གྱུར་ལ་ལྟོས་ཏེ་རྗེས་དཔག་ཚད་མ། ཤིན་ཏུ་ལྐོག་གྱུར་ལ་ལྟོས་ཏེ་ཡིད་ཆེས་ཚད་མ་ལབ་ཀྱི་རེད། ད་ང་ཚོ་ཆོས་ལུགས་དེ་ཚོ་མང་ཆེ་ཤོས་ཡིད་ཆེས་ཚད་མ་དེ་དགོས་ཀྱི་རེད་ཟེར། ད་ཡིན་ན་ང་ཚོ་ཡང་དེང་སང་དེ་ཚོ་དེ་ལ་ཁ་ཤས་རྟོག་སད་པ་ཡིན་མདོག་མདོག་བྱས་ནས་ཡིད་ཆེས་ཀྱི་ཚད་མ་དེ་རྩ་ནས་བེད་སྤྱོད་མེད་ལ་ཅིག་ཆ་བཞག་ན་དེ་ཡང་འགྲིག་གི་ཡོད་ཀྱི་མ་རེད། དེ་འདི་ག་ལ་ཡིད་ཆེས་ཚད་མ་དེ་དགོས་པ་རེད། དག་སྣང་ལབ་ཡ་དེ་དད་པ་ལབ་ཡ་དེ་དེ་ཚོ་ཡང་ང་ཚོ་དགོས་ཡ་ཅིག་རེད། ཡིན་ན་ད་རིགས་པ་དང་ལྡན་པའི་ཐོག་ནས། རིགས་པ་དང་མཐུན་པའི་ཐོག་ནས་ད་དད་པ་དེ་བཞག་ན་ད། དབང་རྣོན་རིག་པའི་རྗེས་འབྲང་ཡིན་ན་འདི་ཡིན་གྱི་རེད་ཟེར། འདི་འདྲ་ཡིན་དུས་ག་ལ་དེའི་ཐོག་ལ་ང་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་ཟེར། སྤྱིར་བཏང་ད་ལྟ་ང་ཞུ་མཁན་དེ་འདི་འདྲའི་གི་ཅིག་ཡོན་ཏན་ཆེན་པོ་དང་དེ་འདྲའི་མ་རེད། དེ་ནི་ཡིན་ན་ཁྱེད་རྣམ་པ་ཚོ་ལ་དྲན་སྐུལ་ཚུལ་དུ་རང་ཞུ་གི་ཡིན། འོ་དེ་ཡིན་དུས། ད་ཁྱེད་རྣམ་པ་ཚོ་དངོས་གནས་བྱས་ན་སོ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 ་གི་ཆོས་བརྒྱུད་གྲུབ་མཐའ་གི་གཞུང་ལུགས་ནང་དངོས་གནས་བྱས་ན། ད་ཐུགས་བསམ་དགོངས་གསུམ་བྱས་ནས་ད་ནི་དེ་སྦྱངས་པ་གང་ལ་གང་འཚམ་ཅིག་བྱེད་འདུག་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་དེའི་སྐོར་ལ་ད་ངས་ཅིག་ཞུ་ཞུ་ཅིག་ག་ཟེར་ནས། སངས་རྒྱས་ལ་ག་ག་ལབ་དགོས་པ་མ་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་ཙི་ཙི་ལ་དྲན་སྐུལ་ལབ་ན་རེད། ཙི་ཙི་ལ་ཅིག་དྲན་བརྡ་བཏང་ཡ་དེ་དེའི་ཆེད་དུ་ངས་དེ་རིང་ཞུ་གི་ཡོད་རེད། ད་འདི་འདྲ་ཡིན་དུས་ང་ཚོ་དཔེར་ན་ད་ལན་གྱི་བརྗོད་བྱ་ལྟ་བུ་ཡིན་ན། ཤེར་ཕྱིན་སྐོར་ལ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་དགོས་རེད་བ། དེ་ཡིན་དུས་དེའི་དེ། སྤྱིར་བཏང་གི་རྒྱལ་བའི་བཀའ་ལ་ལྟ་ན་གཡུང་དྲུང་གི་བོན་གྱི་ལུགས་ཕྱོགས་ལ་ལྟ་ན་རྒྱལ་བའི་བཀའ་ལ་ལྟ་ན་གངས་ཅན་སྟོང་ཕྲག་བརྒྱ་པ་ལབ་དགོས་རེད། དེ་ལ་ད་ཅི་པོད་16ལབ་ཡ་དེ་དང་དེ་དེའི་ནང་བཞིན་དེའི་གི་འགྲེལ་བ་དེ་ནས་ད་མཁས་པ་རྣམས་ཀྱིས་མཛད་པའི་ཁམས་འགྲེལ་ཁམས་ཆེན་གྱི་འགྲེལ་བ་ཟེར་ན་རེད། དེའི་ནང་བཞིན་གྱི་ཁམས་ཆེན་པོ་བརྒྱད། ཁམས་བརྒྱད་པོ་བརྒྱད་དེ་ལ་ཡང་། གཞིའི་ཁམས་བརྒྱད། ལམ་གྱི་ཁམས་བརྒྱད། འབྲས་བུའི་ཁམས་བརྒྱད་ཟེར་ནས་འོ་དེ་འདྲས་ཅིག་བྱེད་ཀྱི་རེད། ད་གཞི་དང་འབྲས་བུ་ལབ་ཡ་དེ་ད་གཞི་དེ་ང་ཚོ་ད་ཅི་གཞི་བདེ་གཤེགས་སྙིང་པོ་ལབ་ཡ་ནས་རེད། དེ་ནས་སྤྱིར་བཏང་གི་གཞི་ལབ་ཡ་དེ་མདོ་སྔགས་སེམས་གསུམ་ལ་གཞི་སོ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 ་ངོས་འཛིན་སྟངས་ཅིག་ཡོད་རེད། དེ་བྱས་དེ་ནས་ད་ལམ་ལབ་དུས་ག་ལ་ང་ཚོ་ལམ་ལྔ་ཚན་15། དེ་ནས་ས་10་ལམ་ལྔ་ལབ་ཡ་ཅིག་ཡོང་གི་འདུག་བ། དེའི་ནང་བཞིན་གྱི་ཐེག་པ་ཆེ་ཆུང་ཐོག་ནས་ལམ་མང་པོ་ཅིག་ཡོང་གི་རེད། འོ་དེ་འདྲས་བྱས་ནས་རེད། ད་དེ་ས་ལམ་སྐོར་དང་དེ་ཚོ་སྐོར་ལ་ད་དཔེ་ང་ཚོ་གི་ད་རྗེ་མཚན་ཉིད་ཐེག་པའི་སྐོར་ལབ་ན་རེད། ད་ནས་མཐར་ཐུག་དེ་རྗེ་མཚན་ཉིད་ཐེག་པ་ནང་ཐེག་པ་ཆེ་ཤོས་དེ་ནི་དབུ་མ་པའི་ཐེག་པ་ལབ་གི་རེད། དབུ་མ་དེ་ལ་ད་རང་རྒྱུད་པ་དང་ཐལ་འགྱུར་བ་ལབ་ནས་མང་པོ་གསུང་ཡ་རེད། དེའི་ནང་ནས་ད་ཅི་གཙོ་བོ་དེ་ང་ཚོ་དབུ་མའི་གི་ལམ་དེ་ག་རེ་ཡིན་པ། ཐེག་དམན་གི་ལམ་རང་རྒྱལ་ལམ་ག་ཡིན་པ། ཉེར་བསྡོགས་གི་ལམ་ག་རེ་ཡིན་པ། དེ་འདྲས་ཅིག་ལམ་ལྔ་ཚན་15ཅིག་གི་རེད། དེ་འདྲའི་སྒང་ནས་བཤད་ཡ་འདུག་ད་འདི་བྱེད་དུས་ག་ལ་ང་ཚོ་ལམ་གྱི་ཁམས་བརྒྱད་ལབ་ཡ་དེ་ཚང་མ་དེ་ད་ང་ཚོ་ཏོག་རྒྱས་པ་ཡོང་གི་རེད། ལམ་གྱི་ཁམས་བརྒྱད་ནང་ནས་ད་ཅི་ལམ་ཡིན་པའི་ཁྱབ་པ་ད་ཡོད་ཀྱི་མ་རེད། དེ་ནི་ཡིན་ན་དེ་གཙོ་བོ་དེ་ལམ་སྒོ་ནས་བཤད་གི་ཡོད་རེད་བ། འོ་དེ་འདྲས་ཞིག་དེའི་ནང་བཞིན་གྱི་ང་ཚོ་ནམ་རྒྱུན་ཞིག་དེ་གཞི་ག་ལབ་དགོས་རེད། བདེན་གཉིས་ཟུང་འབྲེལ་ཟེར། ལམ་ཐབས་ཤེས་ཟུང་འབྲེལ་ཟེར། འབྲས་བུ་སྐུ་གཉིས་ཟུང་འཇུག་ལབ་ནས་འདི་འདྲས་ཞིག་འདྲ་རེད། གཞི་ལམ་ལ་སོང་གི་ཐབས་ཤེས་དེ་ང་ཚོ་གཙོ་བོ་དེ་འབྲས་བུ་སྐུ་གཉིས་ཟུང་འཇུག་དེ་ཐོབ་དགོས་ཀྱི་ཡོད་རེད་བ། འོ་འདི་འདྲས་ཞིག་དེ་དེའི་ཐོག་ལ་རེད། དེ་ཡིན་དུས་ག་ལ་དེ་ནས་ད་ང་ཚོ་བགྲོ་གླེང་བྱེད་ཡོང་དེ་ཡིན་ན་རེད། དེ་ཅི་དེ་ཏོག་ཙམ་ཅིག་ང་ཚོ་གུ་ཡངས་ཀྱི་བསམ་བློ་ལབ་ན་རེད། དེ་འདྲས་བྱས་ནས་བསམ་བློ་དེ་ཁུ་སུ་དོག་པོ་ཐོག་ནས་ད་ང་རང་དེ་རང་ཡིན་དགོས་བསམ་པའི་གི་མཁྲེགས་འཛིན་རང་མ་བྱས་པ་བྱས་ནས། དེ་ནས་ཕ་རྒྱུད་དེ་ལ་ཡང་རྒྱུ་མཚན་ཡོད་རེད་ཟེར་ནས་དེ་རྗེ་རིན་པོ་ཆེ་གི་ནམ་རྒྱུན་དེ་འདྲས་གསུང་གི་རེད། མཁས་རྣམས་མི་མཐུན་བདེན་གཏམ་ཀུན་ལ་ཡོད། དེ་དང་དེ་ནས་རྩོད་དང་རྩོད་པའི་རྩོད་སྤང་རེ་ཞིག་བཞག་ལབ་གི་རེད། རྗེ་མཉམ་མེད་ཤེས་རབ་རྒྱལ་མཚན་གྱིས་པ་ཁོང་རའི་ལྟ་ཚུལ་ཡིན་ན་ད་ལྟའི་ངས་གོང་དུ་ཞུ་བ་ནང་བཞིན་གྱི་ཁ་ཅིག་དགག་པ། ཨ་ནི་རང་ལུགས་བཞག་པ་རྩོད་པ་སྤོང་བ་ལ་སོགས་འདི་འདྲའི་གི་རིགས་རྣམ་གཞག་དེ་ཉུང་ཉུང་ཅིག་མིན་ཡོད་མ་རེད། སྤྱིར་བཏང་གི་གངས་ཅན་མཁས་པའི་ད་མཁས་པ་ཡོངས་གྲགས་སུ་སྤྱི་ཁྱབ་ལྟར་ནས་འགྲོ་གི་ཡོད་ཟེར། དེས་ན་འདི་འདྲའི་གི་ཁ་ཅིག་གི་དོགས་པ་འདི་འདྲའི་ཡོད་རེད། དེ་ལ་བློ་ལྡན་རྣམས་ཀྱིས་དཔྱད་པ་མཛོད་ལ་དེ་བློ་དང་ལྡན་པའི་གང་ཟག་རྣམས་ཀྱིས་དཔྱད་པ་བྱེད་རོགས་བྱེད་ལབ་རུ་མ་གཏོགས་ཕལ་ཆེར་མཐའ་གཅིག་ཏུ་ཁོ་དེ་མ་རེད་ལབ་ནས་དེ་འདྲའི་དགག་ཡ་དེ་ཡོད་མ་རེད། དེ་འདྲའི་ཡིན་དུས་ག་ལ་ང་ཚོ་ཡིན་ན་མཁས་རྣམས་མི་འདི་བདེན་གཏམ་གང་ལ་ཡོད་ལབ་ཡ་དེ་ལ་མཁས་པ་རེ་རེ་ལ་སོ་སོ་གི་བདེན་པའི་གཏམ་རེ་རེ་ཡོད་དུས་དེ་ཚོ་ཚང་མ་ལ་དགོངས་པ་བཞེས་ཡ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ད་ངས་དེ་རང་ཡིན་དགོས་ཀྱི་རེད། ད་ངའི་གི་བླ་མ་གི་གསུང་བ་དེ་རང་ཡིན་དགོས་རེད། ད་ངའི་སློབ་དཔོན་གསུང་བ་དེ་ཡིན་མིན་ལ་ད་ཅི་ངས་གོང་དུ་ཡིད་ཆེས་བྱེད་པ་ད་ལབ་རེད། ད་ཡིད་ཆེས་བྱེད་པ་དེ་ལ་དེ་ཡིད་ཆེས་བྱེད་སྟངས་དེ་ཡིད་ཆེས་ཕྲན་ཚེགས་དེ་ཆགས་ཀྱི་ཡོད་ཀྱི་རེད་བ། འོ་དེ་འདྲས་བྱེད་དུས་དེ་འདྲས་མ་ཡིན་པའི་ཐོག་ནས་ཨ་ནི་ད་ཅི་སྤྱིར་བཏང་གི་ང་ཚོ་འདི་བྱས་བ། སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ཡིན་ན་ཡང་ང་ཚོ་འདི་བརྟག་དཔྱད་བྱེད་རོགས་གྱིས་ཟེར། འདི་དེ་ལོང་བ་ཤ་གི་ཤི་མེད་ལ་གུས་པ་བྱེད་དུ་མེད་ཟེར། ཁྱེད་རང་ཚོ་འདི་བྱས་ནས་བརྟག་དཔྱད་བྱེད་ལབ་གི་ཡོད་རེད། དེ་ཡིན་དུས་སོ་སོ་གི་བླ་མ་ག་རེ་ཡིན་ན་དེ་ཚོ་གི་གསུང་བ་དེ་ཚོ་ལ་བརྟག་དཔྱད་བྱེད། ཡང་མཚམས་མཚམས་ཁོར་ཡུག་དང་སྤྱི་ཚོགས་ཁོར་ཡུག་དང་དེ་འདྲའི་གི་ཐོག་ནས་བླ་མ་གི་གསུང་བཤད་ལ་ཡོད་རེད། བླ་མ་གསུང་དེ་ལ་ང་ཚོ་ནམ་རྒྱུན་བཀའ་དེ་ལ་དྲང་དོན་དང་ངེས་དོན་ལ་ནི་བཤད་གི་ཡོད། ད་དྲང་དོན་སྒོ་ནས་དགོངས་པ་ཅན་ལབ་ན་རེད། དགོངས་པའི་ཁྱད་པར་ཅན་ཐོག་ནས་གསུང་བ་དེ་ཚོ་ཡོད་རེད། དེ་འདྲ་ཡིན་དུས་ག་ལ་མཐའ་གཅིག་ཏུ་ངའི་བླ་མས་གསུང་བ་འདི་རང་རང་ཡིན་ལབ་ནས་ད་ཅི་ལྷག་པར་དུ་མི་ལོ་མང་པོ་མང་པོ་འགྲོ་དུས་དེའི་ཚེ་གི་དུས་ཚོད་དེའི་གི་མིའི་གི་སྤྱི་ཚོགས་བསམ་བློ་བཏང་སྟངས་རེད། དེའི་ཚེ་གི་དེའི་ཐོག་ནས་ད་ཅིག་གི་དཀའ་ངལ་འཕྲད་སྟངས་ཅིག་དང་མང་པོ་ཅིག་གི་ཐོག་ནས་གསུང་བཤད་ལ་དེ་ཚོ་ཡོད་དུས་དགོས་པ་ཆེན་པོ་ཅིག་ཡོད་དུས་དེ་ཚོ་ཚང་མ་མཐའ་གཅིག་ཏུ་འདི་རེད་རང་ལ་ཟེར་ནས་བྱེད་ཡ་མེད་པ་ང་ཚོ་བརྟག་དཔྱད་དང་བྱེད་དགོས་པ་དང་དེ་རེད། ད་བརྟག་དཔྱད་བྱེད་དགོས་གི་ལབ་ན་ང་རང་ཚོ་ནམ་རྒྱུན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གསུང་གི་རེད། ནང་པའི་གི་ཚན་རིག་ལབ་ན་ང་རང་ཚོ་གི་ནང་པའི་གི་ཆོས་ནང་ལ་ཨ་ནི་དེ་སེམས་ཁམས་གི་རིག་པ་ལབ་ན་རེད། དེའི་ནང་ལ་ད་ང་ཚོ་དེ་བློ་ཤེས་པ་ད་དེ་རྣམ་ཤེས་ཚོགས་བརྒྱད་སེམས་འཁོར་སེམས་བྱུང་51ལབ་ཡ་དང་འདི་འདྲའི་མང་པོ་ཅིག་སེམས་ཀྱི་ཁྱད་པར་དེ་ད་ང་ཚོ་ཕྲ་ཞིང་ཕྲ་ནས་ཁྱད་པར་ཅིག་རེད། དགེ་བ་ཅིག་མི་དགེ་བ་ཅིག་དེ་ནང་ནས་ད་དགོས་ཡ་དང་མི་དགོས་པ་མང་པོ་ཅིག་ང་རང་ཚོ་དེ་ལེགས་ཉེས་ཀྱི་བླང་དོར་དེ་བྱེད་ཐུབ་ཡ་ཅིག་འདི་འདྲའི་ཅིག་ཡོང་གི་ཡོད་རེད། དེ་འདྲའི་ཡིན་དུས་དེའི་བསམ་པ་གལ་ཆེན་པོ་དེ་ང་ཚོ་ད་རིག་པ་གི་དེ་གལ་ཆེན་པོ་རེད་ལབ་ཡ་དེ་དེའི་འགྲེལ་བཤད་ལ་ད་ལྟ་ངས་དེ་བཤད་གི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་བགྲོ་གླེང་དེ་ཡིན་ན་རེད། ཚང་མ་གི་ཅིག་ང་རང་ཚོ་ངན་པའི་ད་ངན་མ་ལབ་ན་ཏོག་ཙམ་ཞུས་བཞག་ན་མ་འགྲིག་གི་མི་འདུག་ངན་མ་འདྲ་ཟེར་ན་ང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་ཆོས་རིག་གི་ཆོས་ལུགས་ཐོག་ནས་ཆགས་སྡང་འདྲ་དང་དེ་རེད་ཏོག་ཙམ་ཆེན་པོ་རེད་ཟེར། ད་ལྟ་འདྲ་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་དབུ་ཁྲིད་པའི་ཐོག་ནས་ང་རང་ཚོ་བཙན་བྱོལ་ལ་སླེབས་ནས་ད་ཅིག་རྐྱེན་ངན་གྲོགས་ཤར་འདྲ་ཚོ་ཆགས་བསྡད་པ་རེད། མཚམས་མཚམས་ང་ཚོ་དེ་བོད་རྒྱལ་ཁབ་ཤོར་ནས་བཙན་བྱོལ་ལ་ཕེབས་དགོས་ཐུག་རེད། མཚམས་མཚམས་ལ་བཙན་བྱོལ་ལ་ཕེབས་དུས་ང་རང་ཚོ་ཆོས་ལུགས་ཚང་མ་འདི་ཅིག་རུག་རུག་བྱས་མཉམ་དུ་བསྡད། ཨ་ནི་བཀའ་མོལ་ཞུ་ཡ་དང་དེ་འདྲས་ཡོང་ཡ་དེ་ཡང་སྐལ་བ་བཟང་པོ་ཅིག་བསྐྲུན་བཞག་གི་རེད། འདི་གཙོ་བོ་དེ་སྤྱི་ནོར་གོང་ས་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ལབ་ན་རེད། དེ་འདྲས་ཀྱི་ཐོག་ནས་ཁོང་རེ་སྤྱི་བཏང་གི་ཐུགས་བསྐྱེད་དམ་བཅའ་ཞིག་ད་ཅི་གསུངས་སོང་། ཐུགས་བསྐྱེད་དམ་བཅའ་ཞིག་རིམ་པ་བཞིན་དུ་སོང་ནས་ད་ང་ཚོ་ག་རེ་རེད། དང་པོ་འགྲོ་བ་མི་ཡིན་པ་དང་། འགྲོ་བ་མི་ཡིན་ན་འགྲོ་བ་མིའི་གཅིག་མཚུངས་ཀྱི་འདུ་ཤེས་འཛིན་ཐུབ་པ་དང་། དེ་ནས་ཆོས་ལུགས་ཡིན་ན་ང་རང་ཚོ་ནང་པ་ཡིན་རང་ལ་མ་ཟེར་བ་ཅིག་ནང་པ་མ་ཚད་ཙམ་ཨ་ནི་དེ་ཆོས་ལུགས་གཞན་པ་ད་ཡེ་ཤུ་ཁ་ཆེ་ད་འཛམ་གླིང་འདི་ལ་ཆོས་ལུགས་ག་ཚད་ཅིག་ཡིན་ན་དེ་ཡང་འགྲོ་བ་མི་ལ་དགོས་མཁོ་ཅིག་རེད། ཆོས་ལུགས་དེ་ད་དཔེར་ན་འགྲོ་བ་མི་ལབ་ཡ་དེ་ལ་བློ་དང་། ད་ནི་མོས་པ་དང་མང་པོ་སྣ་ཚོགས་ཅིག་ཡོད་དུས་ག་ལ་ཆོས་ལུགས་ཡིན་ན་མང་པོ་སྣ་ཚོགས་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཆོས་ལུགས་གཅིག་རང་མཐའ་གཅིག་ཏུ་ཡག་པོ་བྱེད་དགོས། འཛམ་བུ་གླིང་དེ་ལ་ཆོས་ལུགས་གཅིག་རང་བྱེད་དགོས་ཀྱི་རེད་ལབ་ནས་ད་ཅིག་ག་ལ་ཆོས་པའི་རིང་ལུགས་ལབ་ཀྱི་འདུག་འོ་དེ་འདྲའི་རང་མ་ཡིན་པ། ཆོས་ལུགས་ཚང་མ་ལ་དག་སྣང་བྱེད་དགོས་རེད། མཐུན་ལམ་བྱེད་དགོས་ཀྱི་རེད། ད་གཙོ་བོ་དེ་ཆོས་ལུགས་དེ་ཚོ་ནང་ནས་ལྟ་བ་ཐོག་ནས་ཏོག་ཙམ་ཅིག་མ་འདྲ་བ་དང་དེ་འདྲའི་ཡོང་གི་རེད་དེ། སྤྱོད་པའི་ཐོག་ནས་ད་ཕལ་ཆེ་ཤོས་ལ་གོ་ར་འོ་འདི་དེ་ག་ཟེར་ནས་བརྩེ་བ་ད་ཅིག་གཞི་སྙིང་རྗེ་ཆེན་པོ་ལབ་ན་རེད། འཚེ་བ་མེད་པ་ལབ་ན་རེད། དེའི་ཚོགས་ནས་ཡིན་དུས་མང་པོ་ཆེ་ཆུང་འགྲིག་གི་འདུག་དེ་ཡིན་དུས་སོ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 ་ལ་མོས་པ་དང་དེ་ལ་བརྟེན་ནས་ཆོས་ལུགས་དེ་དགོས་མཁོ་རེད་ཟེར། ཡང་ཆོས་ལུགས་འཛམ་བུ་གླིང་ནང་ནས་ད་ཆོས་ལུགས་དགའ་མཁན་ཡོད་རེད། མི་དགའ་མཁན་ཡོད་རེད། དེ་ཡིན་དུས་ག་ལ་ཆོས་ལུགས་མ་མཁྱེན་པ་ཡིན་ན་ཁོ་ཚོ་ཆོས་ལུགས་ལ་མ་ལྟོས་མེད་ཀྱི་བཟང་སྤྱོད་ལབ་ཡ་ཅིག་འདུག་འོ་འདི་འདྲས་བྱས་ནས་སོང་། འདི་འདྲས་བྱས་ཏེ་ང་ཚོ་ད་འཛམ་བུ་གླིང་ནང་ནས་ཞི་བདེ་དེད་དཔོན་ལབ་ན་རེད། ཁོང་རིགས་ཀྱི་མཚན་ཉིད་ཐོབ་ཡ་དང་དེ་ཚང་མ་དེ་དགོངས་གཞི་དེ་འདྲས་ལ་བརྟེན། མཛད་པ་དེ་འདྲས་ལ་བརྟེན་ནས་བྱུང་བསྡད་པ་ཅིག་ང་རང་ཚོ་ཚང་མས་ངོས་ཟིན་གྱི་ཡོད་རེད། དེ་བཞིན་དུ་དེ་ལ་བརྟེན་ནས་ད་ང་ཚོ་གཞན་པ་རྒྱ་ཆེན་པོ་དེ་འགྲོ་མ་དགོས་པ་ཅིག་ང་རང་ཚོ་བོད་ནང་ཁུལ་ལ་ལྟ་ན་ད་ཆོས་བརྒྱུད་ཚང་མ་ལ་འདི་འདྲའི་བྱས་ནས་ལམ་སྟོན་བྱས། འདི་འདྲའི་བྱས་ཚང་མ་བྱས། ད་ལྟ་འདྲ་བརྩིས་ན་ང་ཚོ་ད་ཅིག་ང་རང་ཚོ་ཡག་ཐག་ཆོད་ཀྱི་ཆོས་ལུགས་ཐོག་ནས་ད་ཅིག་ རིག་བྱེད་བཤད་བསྡད་པ་དེ་ཉུང་ཉུང་ཅིག་མིན་ཡོད་མ་རེད་བསམ། ད་དེ་ལུང་པ་ཁུག་ཀྱོག་དེ་ཚོ་ད་ལྟ་དེ་ནས་ད་དོ་ཟིན་ཡོད་ཀྱི་རེད། ད་ཡིན་ན་ཡང་ད་ང་ཚོ་མང་ཆེ་ཤོས་དང་མཐོ་རིམ་གྱི་སྤྱི་ཚོགས་ལ་ན་རེད། དེ་ཚོ་ནང་ལ་ང་ཚོ་དེ་ཆོས་ལུགས་ཀྱི་ད་ཅིག་ཞེན་ཁོག་བྱེད་ཡ་དང་ཆགས་སྡང་བྱེད་ཡ་དང་དེ་ཚོ་ད་ཉུང་ཉུང་ཅིག་རེད་བསམ་ས་འདྲ་ཟིག་འདུག་དེ་ཡིན་ན་དེ་ཚང་མ་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་པ་རེད་ཟེར། དེ་འདྲ་ཡིན་དུས་ད་ང་རང་ཚོ་འུ་ཚོ་བཟང་པོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལྟ་ང་ཚོ་རུག་རུག་བྱེད་ཡ་དང་དེ་འདྲ་ཡིན་དུས་ག་ལ་ཆོས་བརྒྱུད་ཕན་ཚུན་གི་ད་ཅིག་ལྟ་གྲུབ་ལྟ་བ་རྣམ་གཞག་འདི་བྱས་ཏེ་ད་ང་ཚོ་བོན་འདྲ་ཟིག་ཡིན་ན་དཔེར་ན་མདོ་སྔགས་སེམས་གསུམ་ལོ་དེ་མདོ་ཤོད་ཟེར་རེད། ད་ལྟ་ཕར་ཕྱིན་སྐབས་དེ་ཚོ་མདོ་རེད། དེ་ནས་སྔགས་སྐོར་ལ་སྔགས་སྐོར་རྒྱ་ཆེན་པོ་ཡོད་རེད། དཔེར་ན་ནི་སེམས་ཁམས་ཆོས་ལྔ་གཙོ་བྱས་པའི་གི་ད་དེ་སྔགས་ཕྱི་རྒྱུད་ནང་རྒྱུད་ལ་ནི་ཅིག་ཡ་ཁྱད་པར་མང་པོ་ཅིག་ཡོད་རེད། དེ་ག་ནི་རྫོགས་པ་ཆེན་པོ། རྫོགས་པ་ཆེན་པོ་གི་ད་ཅིག་ཡང་ཉམས་ལེན་བྱེད་སྟངས་དང་དེ་ཚོ་ཚང་མ་དེ་ད་རྒྱ་ཆེན་པོ་དང་འདི་རེད། གཏིང་ཟབ་པོ་རེད། སྤྱིར་བཏང་གི་ང་ཚོ་ད་ཅིག་སྔགས་དང་རྫོགས་ཆེན་དེ་ཚོ་གསང་སྔགས་ལུགས་རེད་དེ། སྤྱིར་བཏང་གི་ད་ཅིག་ནང་བསྟན་གྱི་སློབ་མ་མ་ཡིན་པ་ལ་མ་གཏོགས་ཞུགས་མི་ཆོག་ལ་དང་ངེས་མ་འདྲ་ཟེར་ན་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེང་སང་འདྲ་ཟེར་ན་ང་ཚོ་དོ་བ་ཟེར་ཅིག་ཐུན་མོང་གི་ཆོས་འདྲ་ཆགས་ཀྱི་འདུག་བསམ་ས་འདྲ་འདུག་ཨ། འོ་དེ་འདྲ་ཡིན་དེ་རྫོགས་ཆེན་ན་གང་ནས་ཞུགས་ཆོག་ཆོག་འདྲ་ཟེར་རེད། དེ་ནས་ག་ཟེར་ནས། སྔགས་ཡིན་ན་དེ་རེད། དེ་ཚོ་དངོས་གནས་བྱས་ན་དེ་ཚོ་ལ་ནི་ད་དེ་ཚོ་ལུང་དང་ཁྲིད་རྒྱུན་ད་ཅིག་ང་ཚོ་དབང་ལུང་མན་ངག་ལབ་ཡ་ཅིག་འདུག་དེ་ཚོ་དེ་ད་སྔགས་ཉམས་ལེན་བྱེད་དགོས་ཡོད་ན་རེད། རྫོགས་ཆེན་ཉམས་ལེན་བྱེད་དགོས་ཡོད་ན་དེ་ཚོ་དབང་དང་ལུང་དང་མན་ངག་དེ་ཚོ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དབང་ལུང་ཁྲིད་གསུམ་ལབ་ན་འདི་འདྲ་ཚང་མ་དེ་གལ་ཆེན་པོ་རེད། ད་དེང་སང་ཡང་གོ་ཤི་ལོ་ལ་ནི་ཞིབ་འཇུག་བྱེད་མཁན་ཡིན་ལབ་མཁན་དེ་ཚོ་འདྲ་མི་འདྲ་ལྟ་དགོས་ངེས་ཀྱི་འདུག་བ། ད་དེ་སོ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 ་སྡེ་ཚན་ཅིག་རེད། ད་སྤྱིར་བཏང་ང་ཚོ་ལོ་རྒྱུས་དེ་ཚོ་བཤད་དགོས་ན་དཔེར་ན་ལོ་རྒྱུས་དེ་ཚོ་ད་ཅིག་དེང་སང་གི་ཚན་རིག་ཐོག་ནས་ཞིབ་འཇུག་བྱེད་སྟངས་ཀྱི་ལྟ་སྟངས་ཅིག་ཡོད་རེད། ང་ཚོ་ཡང་ག་ཚོད་ནས་ཆོས་ལུགས་ཐོག་ནས་བསམ་བློ་བཏང་སྟངས་ཅིག་ཡོད་རེད། ཆོས་ལུགས་དེ་ཚོ་ད་ཅིག་ངས་ཡིད་ཆེས་རྗེས་དཔག་ཚད་མ་ལབ་ཡ་ཅིག་ཡོད་བ། འོ་དེ་འདྲའི་གི་ལྟ་ནས་བལྟས་ནས་ཡོང་ཡ་ཅིག་ཡོད་དེ། ཆོས་ལུགས་ཁོ་རང་གི་ཆོས་ལུགས་ཐོག་ནས་བཤད་སྲོལ་ཅིག་ཡོད་རེད། དེ་ནས་ཡང་དངོས་གནས་གི་ཅིག་དེང་སང་ཚན་རིག་ཐོག་ནས་ད་ང་ཚན་རིག་མཁས་པ་མ་རེད། ད་ཡིན་ན་ཡང་ཁོང་ནམ་རྒྱུན་གོ་བདེ་བོ་རེད་བ། འོ་དེ་རེད་དེ་ཚན་རིག་ཐོག་ལ་ནས་ཨ་ནི་ཡང་ཁོ་ཅིག་དཔང་རྟགས་བསྟན་ཡ་དང་ཅིག་མང་པོ་ཅིག་ཐོག་ནས་ཁོ་རང་ཚོ་ཞིབ་འཇུག་བྱེད་སྟངས་ཡང་དེ་ཚོ་ང་ཚོ་དེབ་དེ་ཚོ་ཐོག་ན་དེབ་དེང་ཡིན་གི་ལོ་དེར་མ་གཏོགས་དེ་དེབ་ནང་གི་དཔེ་ཆ་དེ་རྙིང་པ་ག་ཚོད་ཡིན་ལོ་དེ་ཚོ་ལ་ཁོ་ཚོ་ལྟ་ཡ་མེད་ཅིག་དང་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ག་ལ་དེ་ཡང་ལུགས་སྲོལ་ད་མ་འདྲ་བ་ཅིག་གཉིས་ཡོད་དེ། ཆོས་ལུགས་དེའི་ཁོར་ཡུག་དེའི་ནང་ནས་ལོ་རྒྱུས་བཤད་ན་ཡང་ཆོས་ལུགས་དེ་དང་བསྟུན་པའི་ཐོག་ནས་ཁོ་རང་གི་གྲུབ་མཐའ་དང་བསྟུན་པའི་ཐོག་ནས་ཅིག་སྐད་ཆ་བཤད་ཐུབ་ཡོད་ན་ང་ཚོ་ཅང་ཅིག་ཅིག་ལ་ཐེ་ལང་དང་དེ་ཚོ་ཐོག་ནས་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ཡང་ཁོ་དངོས་གནས་གི་ཅིག་ཚན་རིག་དང་ནས་ཐོག་ནས་ཐོག་ནས་ལོ་རྒྱུས་དངོས་གནས་དངོས་སུ་ཞིབ་འཇུག་བྱེད་གི་ཡོད་ན་དེ་བྱེད་གི་ཡོད་ན། ད་ང་ཚོ་དེ་འགྲིག་བདེ་བ་རེད་བསམ་ས་འདྲ་ཟིག་འདུག་དེ་ཡིན་དུས་ཡང་ང་ཚོ་གཞུང་ལུགས་ཏོག་ཙམ་སྦྱངས་དེ་འདྲ་བྱས་དུས་ང་ཚོ་ཡང་ཐམས་ཅད་ཁ་ཤས་ཐམས་ཅད་མཁྱེན་པ་ཁྲ་དགོངས་ནས་དེ་ནས་ད་ཅིག་མ་རེད་མི་མ་རེད་ལབ་ནས་མི་ལ་དེ་ཆགས་སྡང་མང་སོང་དེ་ལངས་དེ་ན་དེ་ཡག་པོ་ཡོད་མ་རེད་བསམ་གི་འདུག་འདི་ཅི་དེ་ག་ལ་གཞུང་ལུགས་ཁོ་རང་གཞུང་ལུགས་སྦྱང་སྟངས་ཅིག་ཡོད་རེད། གཞུང་ལུགས་ཐོག་ནས་དེ་འགྲེལ་བཤད་བྱ་དེ་ཅིག་ཡོད་རེད། ལོ་རྒྱུས་ཁོ་རང་གི་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་ཐོག་ནས་འགྲོ་གི་ཡོད་ན་ང་ཚོ་ཚང་མ་ལ་ད་དེ་ཐེ་ལང་དང་དེ་ཚོ་ཅིག་ལ་དཔེ་ཆ་ན། གལ་ཆེན་པོ་རེད་ཟེར། མཚམས་མཚམས་ང་ཚོ་དེ་ལབ་དགོས་ར། དགའ་ཤོས་དེ་ཕར་བཞག་ལ་ཟེར། སྡུག་ཤོས་ནས་མར་སྐད་ཆ་བཤད་ད་ཟེར། འཛིན་ཁང་འདྲ་ཟེར། ད་འཐེན་ཤོས་དེ་ག་འདུག་ཟེར། འཐེན་པ་མང་ཆེ་གི་ཡོད་ན་ད་འདི་འདྲ་མ་གཏོགས་ཚང་མ་ནི་གཅིག་མཐུན་བྱེད་པ་དང་ཚང་མ་གཅིག་མཚུངས་ཡོང་ཐུབ་ཡ་དེ། ད་ཅི་གོང་དུ་ཞུ་བ་ནང་བཞིན་གི་དེ་ཁག་པོ་ཅིག་ཆགས་ཏེ། ང་ཚོ་འཐེན་ཤོས་ནས་ད་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་ས་འདྲ་ཟིག་འདུག་དེ་ཡིན་དུས་ག་ལ་འདི་ཚང་མ་དེ་ཁྱེད་རྣམ་པ་ཚོ་ད་དེ། ངས་ཀྱི་ཤེས་མདོག་ཁ་བོ་བྱས་ནས་འདི་བཞིན་ཁྱེད་རྣམ་པ་ཚོ་སོང་བ་མ་རེད། སྤྱིར་བཏང་གི་ང་གི་གུས་ཤེས་མཁན་ཅིག་མེད། དེ་ཡིན་ན་ཡང་ད་ང་རང་ཚོ་དྲན་སྐུལ་དང་ནམ་རྒྱུན་བསམ་བློ་བཏང་སྟངས་ཀྱི་ཐོག་ནས་ང་རང་འདི་འདྲ་ཅིག་ནམ་རྒྱུན་དྲན་སྡོད་ཀྱི་དེ་ཁྱེད་རྣམ་པ་ཚོ་དེ་རིང་ཞུས་བཞག་ཡོད། འོ་དེ་འདྲ་ཡིན་དུས་དེའི་ནི་ཐོག་ལ་ནས་དེ་དགོངས་པ་བཞེས་རོགས་གྱིས། དེ་ཞུ་བ་ཡིན། ད་ང་མང་པོ་ཞུ་ཡ་མེད། དེ་ཅིག་དེ་མཐའ་དང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་ཐ་ཚིག་མི་གསུང་མ་རོ། སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ནས་བཀའ་སློབ་དང་ལམ་སྟོན་ཟབ་ཞིང་རྒྱས་པར་སྩལ་བ་བཀའ་དྲིན་བླ་མེད་དུ་ཆེ་ཞུ། དེ་ནས་ང་ཚོ་དེ་རིང་གི་དབུ་འབྱེད་ཀྱི་མཛད་སྒོ་དེ་ནས་གྲུབ་པ་ཡིན། ཨ་ནི་འདི་ད་འདི་གྲུབ་པ་དང་ཕྱི་ལོགས་དེ་ལ་དེ་ད་ལྷན་འཛོམས་བརྙན་པར་ཞིག་སྒྲོན་གྱི་གསུང་གི་སོང་། འདི་སྒོ་ཕྱི་ལོགས་དེ་ལ་བརྙན་པར་སྒྲོན་ཡ་བྱས། འདི་ནས་གསོལ་ཇ་བར་གསེང་། འདི་ནས་ད་དེ་ང་ཚོ་མཛད་རིམ་ནང་ཡོད་པ་ནང་བཞིན་བྱས། ཆུ་ཚོད་10པའི་ཐོག་ལ་ནི་ང་ཚོ་ཚོགས་ཐུན་དང་པོ་དེ་འགོ་བཙུགས་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་།